ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140བོད་ཟླ་8པ་ཕྱི་མའི་ཚེས་7དང་། ཕྱི་ལོ་2013ལོའི་ཟླ་བ་10པའི་ཚེས་11གཟའ་པ་སངས་ཀྱི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ང་ཚོ་ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་ཨེ་མོ་རི་གཙུག་ལག་སློབ་གྲྭར་མང་ཚོགས་ལ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་མཛད་པའི་དགེ་ལྡན་ཕྱག་རྒྱ་ཆེན་མོའི་ཆོས་འབྲེལ་སྩལ་གནང་བའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཤེས་རབ་དགའ་ཚལ་སློབ་གླིང་གི་སློབ་གཞིའི་བསྐྱར་ཞིབ་ལས་འཆར་ཁག་ཅིག་ལ་གཟིགས་ཞིབ་དང་། སློབ་ཕྲུག་ཚོར་གསུང་བཤད་གནང་བའི་སྐོར། དེ་བཞིན་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་བོད་ཁམས་འབྲི་རུ་རྫོང་དུ་རྒྱ་ནག་གཞུང་གིས་བོད་མི་ཞི་རྒོལ་བའི་སྟེང་མེ་མདའ་བརྒྱབ་པར་སྐྱོན་བརྗོད་དྲག་པོ་བྱས་པ། དེ་ནས་ཐེངས་འདིའི་བདུན་རེའི་བགྲོ་གླེང་ལས་རིམ་ནང་ཕྱི་སྡོད་རྒྱ་རིགས་མང་ཚོགས་ཁྲོད་དབུ་མའི་ལམ་གྱི་སྲིད་བྱུས་ཐོག་གོ་རྟོགས་ཇི་ཡོད་དང་བསམ་ཚུལ་ག་འདྲ་ཡོང་མིན་སོགས་ཀྱི་ཐད་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་དྲུང་འཕར་ཀུན་དགའ་བཀྲ་ཤིས་ལགས་སུ་བཅར་འདྲི་བྱས་པ་ཞིག་བཅས་གཟིགས་འབུལ་ཞུ་གི་ཡིན། མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདུན་ཕྲག་སྔ་མའི་གཟའ་མིག་དམར་ནས་ཨ་རིའི་ནང་མང་ཚོགས་ལ་ཆོས་འབྲེལ་དང་། ཚན་རིག་པ་སོགས་མཁས་དབང་དང་ལྷན་དུ་བགྲོ་གླེང་མཛད་པ་སོགས་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་བཞིན་པ་ལྟར། ཁ་སང་ཕྱི་ཚེས་10ཉིན་མང་ཚོགས་ལ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་མཛད་པའི་དགེ་ལྡན་ཕྱག་རྒྱ་ཆེན་མོའི་ཆོས་འབྲེལ་སྩལ་གནང་མཛད་འདུག་དེ་ཡང་ཨ་རིའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་ཚོགས་ཁང་ནང་མང་ཚོགས་1200བརྒལ་བར་ཆོས་འབྲེལ་དེ་སྩལ་སྐབས་ཕྱག་རྒྱ་ཆེན་མོ་ངོ་སྤྲོད་མཛད་ཅིང་། ༸གོང་ས་མཆོག་གིས་བཀའ་སློབ་ཕེབས་དོན་དུ། ད་རིང་ཆོས་བྱེད་སའི་ཡུལ་འདི་ནང་པའི་རྒྱལ་ཁབ་ཅིག་མིན་སྟབས། ནང་པ་མ་ཡིན་པའི་རིགས་ཀྱང་ཆོས་ཞུ་བའི་ཁོངས་སུ་ཡོད་སྲིད་པས། སྤྱིར་བཏང་རང་ཉིད་ཀྱི་ཕ་མེས་ནས་བརྒྱུད་པའི་ཆོས་ལུགས་ཀྱི་རྗེས་སུ་འབྲངས་ན་ཧ་ཅང་བརྟན་པོ་ཡོད། འོན་ཀྱང་ཆོས་ལུགས་གང་འདྲ་ཞིག་གི་རྗེས་སུ་འབྲངས་ཡང་གཞན་གྱི་ཆོས་ལུགས་ལ་སྙིང་ཐག་པ་ནས་གུས་པ་བྱེད་དགོས་རྒྱུ་ཧ་ཅང་གལ་ཆེན་པོ་ཡིན་ཅེས་ཕེབས་འདུག་ཉིན་རྒྱབ་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་ནིའུ་ཡོག་ཊའིམ་སི་གསར་འགོད་པས་ཨེ་མོ་རིའི་བོད་ཀྱི་ཚན་རིག་ལས་འཆར་སྐོར་གྱི་བཅར་འདྲི་ཁག་ལ་བཀའ་ལན་སྩལ་འདུག་དེ་རྗེས་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་ཚོང་རིག་སློབ་སྦྱོང་གི་འཛིན་གྲྭར་ཆེད་ཕེབས་ཀྱིས་སློབ་མ་ཚོ་ལ་ཚོང་དང་དངུལ་ཞེས་པ་གལ་ཆེན་པོ་ཡིན་ཀྱང་། གཙོ་བོ་ལས་ཀ་ག་འདྲ་ཞིག་འགོ་འཛུགས་བྱས་པར་ཀུན་སློང་བཟང་པོ་ཞིག་དགོས་རྒྱུ་དང་། ལས་ཀ་བྱ་ཕྱོགས་ཕྱི་གསལ་ནང་གསལ་ཡོད་པ་ཡིན་ན་མི་ཕན་ཚུན་བར་ཡིད་ཆེས་བློ་འགེལ་བྱེད་ཐུབ་ཀྱི་ཡོད་པ་དང་། དེའི་བརྒྱུད་ལས་ཀ་ཇི་འདྲ་ཞིག་ཡིན་ན་ཡང་གྲུབ་འབྲས་ཡག་པོ་སོན་གྱི་རེད་ཅེས་སོགས་བླང་དོར་བཀའ་སློབ་སྩལ་གནང་མཛད་འདུག་དེ་ནས་མགོན་པོ་གང་ཉིད་མཆོག་གིས་ལྗགས་རྩོམ་མཛད་པའི་ཆོས་ལུགས་དང་མ་འབྲེལ་བའི་ཐོག་ནས་བཟང་སྤྱོད་གོང་འཕེལ་གཏོང་སྟངས་སྐོར་གྱི་དཔེ་དེབ་ཁག་སློབ་སྦྱོང་བྱེད་མྱོང་མཁན་སློབ་མ་ཁག་ཅིག་དང་མཇལ་མོལ་ཡང་མཛད་འདུག་ཁ་སང་ཨ་རིའི་ཨེ་ཊ་ལན་ཊ་ཁུལ་དེའི་མཛད་འཕྲིན་ཡོངས་སུ་གྲུབ་ནས་མུ་མཐུད་སང་ཉིན་ཕྱི་ཚེས་12ནས་ཨ་རིའི་ཉེ་འཁྲིས་མེག་སི་ཀོའི་ནང་མང་ཚོགས་ལ་སྤྱོད་འཇུག་དང་བྱམས་བརྩེ་སྐོར་སོགས་ཉི་མ་དྲུག་རིང་ཆོས་འབྲེལ་དང་བཀའ་སློབ་སྩལ་རྒྱུའི་མཛད་འཆར་འདུག་བཞུགས་སྒར་རྡ་རམ་ས་ལ་ཉེ་འཁྲིས་ཤེས་རབ་དགའ་ཚལ་སློབ་གླིང་དུ་ལོ་འདིའི་ཕྱི་ཟླ་5པ་ནས་འགོ་འཛུགས་གནང་བའི་ལོ་གཅིག་དང་ཕྱེད་ཀའི་ཟས་རིགས་སྦྱོང་བརྡར་དེ་ཁ་སང་ཟླ་བ་6འཁོར་བའི་མཚམས་འདིར། ཟས་རིགས་སྦྱོང་བརྡར་གྱི་སློབ་མ་ཚོས་ལག་རྩལ་བཏོན་ནས་ཟས་སྣ་ཁག་ཅིག་བཟོས་ཏེ། ཟས་ཕུད་དེ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ལྷན་རྒྱས་ལ་འདེགས་འབུལ་ཞུས་ཡོད་པ་རེད། གུང་ཚིགས་ཀྱི་གསོལ་སྟོན་དུ་དཔལ་ལྡན་སྲིད་སྐྱོང་མཆོག་དང་ཆོས་རིག་བདེ་སྲུང་འཕྲོད་བསྟེན་བཅས་ཀྱི་བཀའ་བློན་རྣམ་པ་དང་། གཞན་ཡང་ཤེས་རིག་དྲུང་ཆེ་བཅས་ཕེབས་གནང་འདུག་རྩ་བའི་སྐབས་དེའི་བཀའ་ཤག་ངོས་ནས་སློབ་ཕྲུག་ཚོར་ཕན་ཐོགས་ཆེ་བ་ཡོང་རྒྱུར་དམིགས་ཏེ་ཤེས་རབ་དགའ་ཚལ་སློབ་གླིང་ནང་ཕྱི་ལོ་2013ལོའི་ཟླ་བ་5པ་ནས་བཟུང་སློབ་གཞི་བསྐྱར་ཞིབ་དང་སློབ་ཁྲིད་ཀྱི་དུས་ཡུན་བཅས་བསྒྱུར་བཅོས་གནང་ཡོད་པ་རེད། ལས་གཞི་གསར་གཏོད་དེའི་འོག་ད་ལྟའི་ཆར་སློབ་གྲྭ་འདིར་ལག་བསྟར་ཞུ་བཞིན་པའི་སྦྱོང་བརྡར་སློབ་ཚན་ཁག་གི་ནང་ནས་གཅིག་ཟས་རིགས་སྦྱོང་བརྡར་དེ་ཆགས་ཀྱི་ཡོད་པ་རེད། ལོ་གཅིག་དང་ཕྱེད་ཀའི་ཟས་རིགས་སྦྱོང་བརྡར་གྱི་སྡེ་ཚན་ནང་ཁ་ཟས་འདྲ་མིན་བཟོ་སྟངས་སློབ་ཁྲིད་གནང་གི་འདུག་འདི་ནི་འབྲེལ་ཡོད་སམ་བྷོ་ཊ་བོད་སློབ་སྤྱི་ཁྱབ་འགན་འཛིན་ཀརྨ་ཆུང་བདག་ལགས་ལ་ལས་གཞི་སྐོར་བཀའ་མོལ་ཞུས་པ་ཡིན། ད་ལྟ་དེ་ཤེས་རབ་དགའ་ཚལ་སློབ་གླིང་ལ་ང་ཚོ་ཞལ་ལག་བཟོ་ཡས་ཀྱི་སྡེ་ཚན་གཅིག་འདུག་གསར་པ་ཕྱེ་ཡོད་རེད། དེ་འདུག་ཕྱེ་བ་དེ་ང་ཚོ་སྤྱི་ཟླ་5པ་ནས་འགོ་བཙུགས་བྱས་འདུག་བྱས་རེད། སྤྱི་ཟླ་5པའི་སྔོན་ལ་ང་ཚོ་གི་ཕྱིའི་མཐུན་རྐྱེན་བྱ་ཡས་དང་དེ་ཚོའི་ཐོག་ལ་ང་ཚོ་ལས་ཀ་མང་པོ་བྱས་བསྡད་རེད། དངོས་གཞི་སློབ་ཁྲིད་བྱེད་ཡས་དང་དེ་ཚོ་སྤྲད་སྤྱི་ཟླ་5པ་ལ་འགོ་བཙུགས་བྱས་ད་ཟླ་བ་ཁ་ཤས་ཤིག་འགྲོ་གི་ཡོད་རེད། ད་རེས་བཀའ་ཤག་ལྷན་རྒྱས་ལ་ཟས་ཕུད་ཅིག་ཡར་འདུག་འདེགས་འབུལ་ཞུ་ཡས་ཀྱི་གོ་སྐབས་ཅིག་ཁ་སང་ནས་ཞུས་བསྡད་རེད། ད་དེ་རིང་འདུག་དུས་ཚོད་རག་བྱས་འདུག་ཞུ་ཡས་བྱུང་སོང་ཞུ་ཡས། ད་ག་ནང་བཞིན་ང་ཚོའི་ད་བཀའ་ཤག་གསར་པ་ཕེབས་ནས་བྱས་བྱས་ང་ཚོ་འདིའི་གི་དུས་ཡུན་འདི་ཏོག་ཙམ་འཕར་ཆ་བྱས་ཡོད་རེད། འདི་ཡང་སྡེ་ཚན་ལོགས་ཀ་ལོགས་ཀ་ལོགས་ཀ་བྱས་བྱས་མ་འདྲ་མ་འདྲ་ཡོད་རེད། དཔེར་ན་ཆ་ལྷ་བྲིས་འདྲ་བོ་ཆ་བཞག་ན་སྔོན་མ་ཡིན་ན་ལོ་3རེད། ད་འདི་ལོ་5ལ་ཡང་འཕར་ཆ་བྱས་ཡོད་རེད། ད་ག་ནང་བཞིན་ཚེམ་བཟོ་རེད། ད་ག་ནང་བཞིན་ང་ཚོས་མ་ཟེར་ན་ཀམ་པུ་ཊར་སྡེ་ཚན་འདི་ཡང་ནི་དབྱེ་བ་གཉིས་སུ་ཕྱེ་བྱས་འདུག་འགྲོ་བསྡད་ཀྱི་ཡོད་རེད། ད་ལྟའི་གི་དེ་ལ་སློབ་ཁྲིད་ག་རེ་བྱེད་ཀྱི་ཡོད་ན་དེ་ཚོ་ཚང་མའི་གི་སྒྲོམ་གཞི་མ་ཟེར་ན་དང་པོ་དེ་ང་ཚོས་མ་ཟེར་ན་རྨང་གཞིའི་གི་འཛིན་གྲྭ་ལོ་3ཅིག་ཁྲིད་ཀྱི་ཡོད་རེད། དེའི་ནང་ལོགས་ལ་སྐད་ཡིག་གཉིས་དང་ཨ་ནི་ཀམ་པུ་ཊར་གི་ཨ་ནི་རྨང་གཞི་དེ་ཁྲིད་ཀྱི་ཡོད་རེད། ཨ་ནི་དེའི་རྗེས་ལ་སོ་སོ་སོ་གི་ཨ་ནི་རིག་སྟོབས་རེད། ད་ག་ནང་བཞིན་ཁམས་རེད། མོས་པ་རེད། དེ་ཚོ་ལ་བལྟས་བྱས་སྡེ་ཚན་སོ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 ་དང་འགྲོ་བསྡད་ཀྱི་ཡོད་རེད། ད་དེ་རིང་སྡེ་ཚན་འདི་ཨ་ནི་ཞལ་ལག་བཟོ་ཡས་ཀྱི་སྡེ་ཚན་འདི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་རང་གི་འདོད་པ་བྱས་བྱས་འདི་ནང་འདུག་ཕྱིན་པ་རེད། ཐོག་མར་ང་ཚོ་འགོ་བཙུགས་དུས་ག་ལ་ཏོག་ཙམ་འཚང་ཁ་ཤིག་ཤིག་འདྲ་བོ་ཆགས་སོང་། ཨ་ནི་ང་ཚོ་ ཉུང་བ་འདྲ་བོ་ཅིག་བྱས་རེད། གང་ཡིན་ཟེར་དེའི་གི་བསླབ་སའི་ག་ཅི་དེ་ས་ཆ་དེ་དེ་ཙམ་གུ་ཡངས་ཆེན་པོ་ཡོད་མ་རེད། བྱེད་དུས་ག་ལ་ཐོག་མར་མི་17་ཡོད། ད་ཆ་ང་ཚོ་མི་12་ལ་འདུག་སེ་བསྡད་བསྡད་ཡོད་རེད། གང་ཡིན་ཟེར་ན་འདི་ནས་ཡང་རྩ་དགོངས་ཞུ་སྡོད་མཁན་དེ་ལོ་འཁོར་མ་གཅིག་ལ་འདུག་སེ་འགྲོ་བསྡད་ཀྱི་ཡོད་དུས་ལ་འདི་ནས་མར་རྩ་དགོངས་ཞུས་བྱས་ཕྱིན་བྱས་ད་ལྟ་མི་12་སྒང་ལ་འདུག་སེ་སློབ་ཁྲིད་བྱེད་བསྡད་ཀྱི་ཡོད་རེད་ཞུ་ཡིན། ད་རེས་སློབ་ཁྲིད་འདི་ཡང་ཨ་ནི་ང་ཚོས་མ་སོང་ན་ལོ་གཅིག་དང་ཕྱེད་ཀའི་གི་ཨ་ནི་དུས་ཡུན་འདྲ་བོ་ཅིག་སྒང་ལ་བཞག་ཡོད་རེད། ད་ང་ཚོའི་ཐབས་ཤེས་ལ་ལོ་གཅིག་ཆ་ཚང་ཅིག་དེ་བསླབ་བྱས་ཨ་ནི་ཟླ་བ་གསུམ་བཞི་ཅིག་ཡང་ཕྱི་ལོགས་ལ་བཏང་ཡ་དང་དེ་འདྲས་ཀྱི་ཡང་ད་ལྟ་ང་ཚོས་འབད་བརྩོན་བྱེད་བཞིན་པ་ཡིན། ད་དེ་བཏང་ཐུབ་མ་ཐུབ་དང་དེ་འདྲས་ཏན་ཏན་ང་ཚོས་ད་ལྟ་བཤད་ཐུབ་ཀྱི་མ་རེད་ཟེར་དེ་ཞུ་ཡ་ཡིན། ཟས་རིགས་སྦྱོང་བརྡར་ཙམ་མིན་པར་སྦྱོང་བརྡར་རིགས་གཞན་ནི་ལོ་ལྔའི་ལྷ་བྲིས་སྦྱོང་བརྡར་དང་ལོ་3་གྱི་འཚེམ་བཟོའི་སྦྱོང་བརྡར། ལོ་ལྔའི་ཨོ་པན་སི་ཀུ་ལིང་ཞེས་རྒྱང་རིང་སློབ་སྦྱོང་དང་ལོ་3་གྱི་གློག་ཀླད་སྦྱོང་བརྡར། མཐོ་རིམ་རིག་གནས་བཅས་སྦྱོང་བརྡར་ཁག་མི་འདྲ་བ་དྲུག་འདུག་སློབ་ཚན་དེ་ཚོ་དང་མཉམ་དུ་བོད་ཡིག་དང་དབྱིན་ཡིག་བྲིས་ཀློག་གློག་ཀླད་སྦྱོང་བརྡར་སོགས་ཀྱང་སློབ་ཁྲིད་བྱེད་ཀྱི་ཡོད་པ་རེད་འདུག་སློབ་ཁྲིད་འདི་ཐོག་མར་འཛུགས་དགོས་པའི་དམིགས་ཡུལ་ཡང་བོད་ནས་གསར་དུ་འབྱོར་བའི་གཞོན་སྐྱེས་ཚོར་སློབ་སྦྱོང་གི་གོ་སྐབས་སྤྱི་དང་ཁྱད་པར་དུ་བོད་མི་རང་ཉིད་ཀྱི་དགོས་འདུན་བཞིན་ཤེས་ཡོན་སློབ་སྦྱོང་གི་གོ་སྐབས་མ་ཐོབ་པ་དང་ཆ་ཚང་བ་མ་ཐོབ་པའི་གཞོན་སྐྱེས་རྣམས་ཀྱི་ཆེད་དུ་ཡིན་པ་རེད། བོད་ནས་གསར་དུ་འབྱོར་མཁན་ཚོའི་སློབ་གཉེར་བྱེད་ས་གཙོ་བོ་ཞིག་ཆགས་ཡོད་པའི་ཤེས་རབ་དགའ་ཚལ་སློབ་གླིང་ནི་བཞུགས་སྒར་རྡ་རམ་ས་ལ་ཉེ་འདབས་སུ་ཆགས་ཡོད་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲིན་ལ་བརྟེན་ནས་སློབ་གྲྭ་འདི་ཐོག་མར་ཕྱི་ལོ་1993་ལོའི་ཟླ་བ་3་པའི་ཚེས་7་ཉིན་དབུས་སྣེ་ལེན་ཁང་གི་ཁྱབ་ཁོངས་སུ་གསར་འཛུགས་གནང་བ་ཞིག་ཡིན་པ་རེད། ཐོག་མའི་ཆར་མཐུན་རྐྱེན་དེ་ཙམ་མེད་པའི་དབང་གིས་འཛིན་ཁང་དང་ཉལ་ཁང་བཅས་པ་ལྕགས་ཤོག་གིས་བརྒྱབ་ཡོད་པ་རེད། ཡོངས་གྲགས་སུ་སློབ་གྲྭ་འདིར་གསོག་སྒར་སློབ་གྲྭ་ཞེས་འབོད་ཀྱི་ཡོད་པ་རེད། ཕྱི་ལོ་2002་ལོར་སློབ་གྲྭ་འདི་ཤེས་རིག་ལས་ཁུངས་ནས་རྩིས་བཞེས་དང་། དེ་རྗེས་ཕྱི་ལོ་2011་ལོར་ཤེས་རིག་ལས་ཁུངས་ནས་འབྲེལ་ཡོད་སམ་བྷོ་ཊ་བོད་སློབ་ཚོགས་པར་རྩིས་སྤྲོད་གནང་ནས། ད་ཆ་སློབ་གྲྭ་འདི་བཞིན་སམ་བྷོ་ཊའི་བོད་སློབ་ཁྱབ་ཁོངས་སུ་ཚུད་ཡོད། ད་ལྟའི་ཆར་སློབ་གྲྭ་འདིར་ཁྱོན་བསྡོམས་སློབ་ཕྲུག་གྲངས་220་ཡོད་པ་རེད་འདུག་ཡང་སློབ་གྲྭ་དེའི་སློབ་མ་ཚོར་དེང་སྐབས་ཁྲིམས་ལུགས་གོ་རྟོགས་ཀྱི་ཟབ་སྦྱོང་ཞིག་སྤེལ་བཞིན་པ་དང་བསྟུན། ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གིས་སློབ་གྲྭའི་ཚོགས་ཁང་ནང་དགེ་ལས་སློབ་ཕྲུག་ཚོར་གསུང་བཤད་གནང་ཡོད་པ་རེད། སྐབས་དེར་སྲིད་སྐྱོང་མཆོག་གིས་སློབ་གྲྭའི་བསླབ་གཞི་བསྐྱར་ཞིབ་ཀྱི་ལས་གཞི་སྐོར་དང་། བཀའ་ཤག་སྐབས་14་པས་ཤེས་ཡོན་གལ་ཆེ་ཤོས་སུ་བརྩིས་པ་ནི། དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་བོད་དོན་སེལ་བར་ཤེས་ཡོན་དེ་མེད་དུ་མི་རུང་བ་ཞིག་ཆགས་ཡོད་པར་བརྟེན། སློབ་མ་ཚོས་ཤེས་ཡོན་ཐོག་ཤུགས་རྒྱག་དགོས་པའི་སྐུལ་འདེད་ཡང་གནང་ཡོད་པ་རེད། ཤེས་རབ་དགའ་ཚལ་གླིང་དེང་དེ་སློབ་སྤྱི་དང་འགན་འཛིན་རྣམས་གསུངས་འདུག་ཚད་ལ་ཆེན་པོའི་འགྱུར་བ་ཕྱིན་ཡོད་རེད་བ། དེ་དུས་སྐབས་ལ་ཁྱེད་རང་བསམ་ཚུལ་བསྡུས་ཤོག་ཞེས་བྱས། བསམ་ཚུལ་བསྡུས་པ་ནང་བཞིན། སློབ་ཚན་ཁྲིད་སྟངས་དང་དེ་གའི་ཐོག་ནས་འགྱུར་བ་ཕྱིན་ཡོད་རེད། འདི་ཁྱེད་རང་ད་མཐོ་སློབ་ཐོན་མཁན་ཡིན་པ་ཡིན་ན། འཛིན་གྲྭ་12་ནས་ཨ་ནི་དམིགས་བསལ་གྱི་སློབ་ཡོན་ལྔ་རྣམ་པ་གསུམ་པ་ཡོད་རེད། མཁྱེན་སོང་ང་། སློབ་སྦྱོང་མུ་མཐུད་གནང་མཁན་ཡིན་ན། རབ་འབྱམས་པ་ཅིག་འབུམ་རམས་པ་བར་དུ་ཕེབས་ཀྱི་ཡིན་ན་ཡང་ཁྱེད་རང་ཚོར་གོ་སྐབས་ཡོད་རེད། ད་ནི་ད་དེ་ལ་རེད། ཞལ་ལག་བཟོ་ཡ་རེད། ཀམ་པུ་ཊར་རེད། མཚམས་སྦྱོར་རེད། ཐང་ག་ཐང་ག་དེ་ད་ལོ་ལྔ་ཆགས་རེད། རེད་བ། ཟླ་ཉིན་ང་ཡོང་དུས་སྒང་ལ་ལོ་གསུམ་ཐང་ག་བསླབ་དགོས་པ་རེད། རེད་བ། ཡིན་ནའི་ལོ་གསུམ་ནང་ལ་ནི་ཡང་ལྷ་བྲིས་ཆ་ཚང་ལག་ཁྱེར་ཐོན་ཐུབ་ཡོད་ས་མ་རེད། ལོ་ལྔ་དགོས་ཀྱི་རེད་ཟེར། ད་ང་ཚོ་ལོ་ལྔ་བཟོས། ད་བཀའ་ཤག་སྐབས་14་པའི་ཐོག་ནས་ཤེས་ཡོན་འདི་གལ་ཆེ་ཤོས་བརྩི་དགོས་རེད། གང་ཟེར་ན་ང་ཚོ་རྩ་དོན་རྩོད་མཁན་གྱི་སྒྲིག་འཛུགས་ཆགས་བསྡད་དགོས་རེད། བོད་ཀྱི་བདེན་མཐའ་འདི་སེལ་དགོས་རེད། དབུ་མའི་ལམ་གཞི་བཞག་པའི་ཐོག་ནས་བོད་དོན་འདི་འབྲེལ་མོལ་ཐོག་ནས་སེལ་དགོས་རེད། འདི་ཡིན་དུས་སྐབས་ལ་ཨ་ནི་ཤེས་ཡོན་འདི་གལ་ཆེ་ཤོས་ཆགས་དགོས། སྲིད་སྐྱོང་མཆོག་གིས་སློབ་གྲྭ་དེར་ལོ་སྔོན་མའི་ཕྱི་ཟླ་8་པའི་ནང་ལ་ཡང་གཟིགས་སྐོར་གནང་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་གྲགས་ཅན་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་ནས་བོད་ཁམས་འབྲི་རུ་རྫོང་ཁུལ་དུ། རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་ཟླ་བ་འདིའི་ཕྱི་ཚེས་6་ཉིན་བོད་མི་ཞི་རྒོལ་བའི་སྟེང་མེ་མདའ་བརྒྱབ་སྟེ། བོད་མི་60་ལྷག་ལ་རྨས་སྐྱོན་བཟོ་བའི་བྱ་སྤྱོད་དེ་མ་འོས་པ་ཞིག་ཡིན་ཅེས་སྐྱོན་བརྗོད་དྲག་པོ་བྱས་འདུག་བདུན་ཕྲག་འདིའི་རེས་གཟའ་ལྷག་པའི་ཉིན་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་རྒྱ་ནག་ཉམས་ཞིབ་པ་ལྕམ་སྐུ་ཁོ་རི་ན་བྷར་བྷ་ར་ཧྥ་རན་སིས་ལགས་ཀྱིས་སྤྱིར་ཉེན་རྟོག་མི་སྣས་ཞི་རྒོལ་མི་མང་ཁྲོད་མེ་མདའ་བརྒྱབ་པ་ནི་ཧ་ཅང་མ་འོས་པ་ཞིག་ཆགས་ཡོད་པ་དང་། ཉེ་ཆར་བོད་ཁམས་འབྲི་རུ་རྫོང་ཁུལ་དུ་རྒྱ་ནག་གཞུང་གི་ས་གནས་ཉེན་རྟོག་མི་སྣས་བོད་མིའི་འདུ་འཛོམས་ཐོབ་ཐང་ལ་རྡོག་རོལ་གྱིས་དྲག་གནོན་ཚད་མེད་བཏང་བ་དེས་རྒྱ་ནག་གཞུང་གིས་བོད་མི་ཚོའི་འདུ་འཛོམས་ཀྱི་ཐོབ་ཐང་ལ་གུས་བརྩི་མེད་པ་དང་། ས་གནས་ཉེན་རྟོག་མི་སྣས་དབང་ཚད་བེད་སྤྱོད་ལོག་པ་བཏང་གི་ཡོད་པ་དེར་དབུས་གཞུང་ནས་དམ་དྲག་བྱེད་ཀྱི་མེད་པ་གསལ་པོ་རེད་ཅེས་དང་། བོད་ས་ཡོངས་རྫོགས་ནང་གནས་སྟངས་ཛ་དྲག་པོ་ལུས་ཡོད་ཀྱང་། རྒྱ་ནག་གཞུང་ནས་གནས་སྟངས་ཡར་རྒྱས་གཏོང་རྒྱུའི་ཐབས་ལམ་འཚོལ་རྒྱུ་ལས་ལྡོག་སྟེ་བོད་མི་ཚོའི་གཞི་རྩའི་ཐོབ་ཐང་རྩིས་མེད་བཏང་བཞིན་ཡོད་ཅེས་གསུངས་ཤིང་། རྒྱ་ནག་གཞུང་གིས་བོད་མི་ཚོར་ཉིན་ལྟར་སུན་པོ་བཟོ་རྒྱུ་དང་ཁྱད་གསོད་བྱེད་རྒྱུ་དེ་མཚམས་འཇོག་དགོས་པའི་སྐུལ་མ་བྱས་འདུག་ དེ་ནས་བདུན་ཕྲག་འདིའི་བགྲོ་གླེང་ལས་རིམ་ནང་ཕྱི་སྡོད་རྒྱ་རིགས་མང་ཚོགས་ཁྲོད་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དབུ་མའི་ལམ་གྱི་སྲིད་བྱུས་ཐོག་གོ་རྟོགས་ཇི་ཡོད་དང་བསམ་ཚུལ་ག་འདྲ་ཡོད་མིན་སོགས་ཀྱི་ཐད་ལ། འདི་ནས་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་དྲུང་འཕར་ཀུན་དགའ་བཀྲ་ཤིས་ལགས་སུ་བཅར་འདྲི་བྱས་པ་ཞིག་གཟིགས་འབུལ་ཞུ་གི་ཡིན། བོད་ཀྱི་བརྙན་འཕྲིན་གྱི་བགྲོ་གླེང་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ད་ད་རིང་ང་ཚོའི་བགྲོ་གླེང་ལས་རིམ་ནང་ལོགས་ལ་ཡ་དབུ་མའི་ལམ་དང་རྒྱ་རིགས་མི་མང་ཚོའི་དབར་གྱི་ད་རྒྱ་རིགས་མི་མང་ཚོའི་རྒྱུད་ལ་ཡ་ཅིག་དབུ་མའི་ལམ་གྱི་དེ་གོ་རྟོགས་དེ་ག་ག་ཚོད་ཡོད་མེད་དེའི་ཐོག་ལ་ཡ་དུས་སུ་བགྲོ་གླེང་ཞུ་ཡས་ཡིན། ད་རྩ་བའི་ད་དབུ་མའི་ལམ་གྱི་སྲིད་བྱུས་དེ་ད་ཅིག་རྒྱ་མི་རིགས་གཉིས་ཀའི་གི་ཕུགས་རྒྱང་རིང་པོ་ལ་ཡ་ཁེ་ཕན་ཡོད་པའི་གི་སྲིད་བྱུས་ཅིག་ཆགས་བསྡད་ཀྱི་ཡོད་རེད་ལ། ད་སྲིད་བྱུས་དེའི་འོག་ལ་ཡ་ཅིག་གཅིག་རྒྱལ་གཅིག་ཕམ་དེ་འདྲ་ལྟ་བུའི་གི་གནས་སྟངས་མ་ཡིན་པ་ལ་ཅིག་གཉིས་ཀ་ལ་ཡ་རྒྱལ་ཁ་ཡོད་པའི་གི་དུས་དགོངས་པ་བཞེས་གནང་གི་ཡོད་རེད། ཙང་དེ་འདྲ་སོང་ཙང་ཅིག་རྒྱ་མི་རིགས་ཚོ་ལ་ཡ་འདིའི་ནང་ལ་ཡ་འབྲེལ་བ་བྱས་དེ་ཡང་ཅིག་ད་ག་ནང་བཞིན་གྱི་དུས་གལ་ཆེན་པོ་ཆགས་བསྡད་ཀྱི་ཡོད། ལྷག་པར་དུ་ད་ལྟ་2008ཀྱི་རྗེས་ནས་ཅིག་སྐྱབས་མགོན་རིན་པོ་ཆེ་གིས་ད་རྒྱ་མི་རིགས་ཚོ་ལ་ཡ་ཡིད་ཆེས་བརླག་མེད་པའི་གི་དུས་བཀའ་སློབ་ཕེབས་པ་ལ་བརྟེན་བྱས་བོད་མིའི་སྒྲིག་འཛུགས་ངོས་ནས་ཡིན་ནའི་ཨ་རི་བྱས་ཨོ་སི་ཀྲེ་ལི་ཡ་རེད། ད་ག་ནང་བཞིན་ཡུ་རོབ་ནང་ལོགས་ལ་ཡ་ཅིག་རྒྱ་རིགས་འབྲེལ་མཐུད་པ་དུ་ཆེད་མངགས་དུ་བཙུགས་གནང་བྱས་འབྲེལ་བ་གནང་བཞིན་པ་རེད། ད་ད་རིང་ང་ཚོའི་བགྲོ་གླེང་ལས་རིམ་ནང་ལོགས་ལ་ཡ་ཨ་རིའི་དོན་གཅོད་ཁང་གི་དྲུང་འཕར་རྒྱ་རིགས་འབྲེལ་མཐུད་པ་དྲུང་འཕར་བཀྲ་ཤིས་ལགས་མགྲོན་འབོད་ཞུས་ཡོད། ཨ་ནི་ཀུན་དགའ་ལགས་འདས་པའི་ལོ་ལྔ་ལྷག་ཙམ་རིང་ལ་ཡ་ཨ་རིའི་དོན་གཅོད་ཁང་གི་དུས་རྒྱ་རིགས་འབྲེལ་མཐུད་པའི་དུས་ཕྱག་ལས་གནང་བཞིན་པ་རེད། ཨ་ནི་ཀུན་དགའ་ལགས་ད་རིང་འདིར་ང་ཚོ་འདི་ཕེབས་བྱས་གོ་སྐབས་གནང་བ་ལ་ཡ་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ད་དེ་ནས་ངས་ཀུན་དགའ་ལགས་ལ་བཀའ་འདྲི་ཞུ་ཡ་དང་པོ་དེ་ད་ཀུན་དགའ་ལགས་ཀྱིས་འདས་པའི་གི་ལོ་ལྔ་འདིའི་ནང་ལོགས་ལ་ཡ་རྒྱ་རིགས་མཉམ་དུ་འབྲེལ་བ་གནང་ཕྱོགས་ཀྱི་རྣམ་གྲངས་དང་དེ་ཚོའི་གི་ཅིག་ཉམས་མྱོང་སྐོར་ལ་ཡ་མདོར་བསྡུས་ཅིག་གསུང་རོགས་གནང་ཞུ་ཡ་ཡིན། ད་ང་ད་ལྟ་དེ་ནས་གསུངས་སོང་རེད། ལོ་ལྔའི་རིང་གང་ལ་ཡ་ཨ་རི་དོན་གཅོད་ནང་ལ་ད་མང་ཆེ་དེ་རྒྱ་རིགས་འབྲེལ་བ་བྱས་བྱས་འདུག་བསྡད་པ་རེད་བ། ད་འདི་ནང་ལ་ཡ་ང་རང་ཚོར་བ་དེ་དང་དེ་ཉམས་མྱོང་རེད་དེ་ཟབ་ཤོས་ཟེར་ནས་མི་འདུག་ཅིག་དགའ་ཤོས་རེད་དེ་ག་རེ་བྱུང་སོང་ཟེར་ན། ད་ང་ཚོའི་ཐུག་ཡག་གི་རྒྱ་རིགས་ནང་ལོགས་ལ་ཡ་རྒྱ་རིགས་ད་འདྲ་མིན་སྣ་ཚོགས་ཡོད་རེད། གནས་ཚུལ་ཤེས་མཁན་ཡོད་རེད། མ་ཤེས་མཁན་ཡོད་རེད། ཨ་ནི་ཡང་ལོ་ཡར་ཙམ་ཡོད་རེད། གཞོན་སྐྱེས་ཡོད་རེད། སྣ་མིན་སྣ་ཚོགས་ཡོད་རེད། ད་ཁོང་ཚོས་ང་ཚོ་སྐད་ཆ་བཤད་ནི་ཕར་སྡོམ་རེ་བརྒྱབ་ཡོང་བ་ཡིན་ན། ཨ་ནི་རྒྱ་མི་རིགས་ཟེར་མཁན་དེ་བོད་ཀྱི་དངོས་ཡོད་གནས་ཚུལ་དེ་ཁོང་ཚོའི་སེམས་ནང་ལ་ཡ་དངོས་གནས་ཤེས་ཡག་གི་གོ་སྐབས་ཅིག་བྱུང་བ་ཡིན་ན། ཁོང་ཚོས་བོད་ཟེར་ཡ་དེ་རིག་གཞུང་ཕྱུག་པོ་ཡིན་བསྡད་པ། ལོ་རྒྱུས་རིང་པོ་ཡིན་བསྡད་པ། ད་ལྷག་པར་དུ་ད་ལྟ་དཀའ་ངལ་འཕྲད་བཞིན་པའི་བོད་ཀྱི་གནད་དོན་འབྱོར་བ་འདི་སེལ་ཡག་ལ་ཡ་ད་ལམ་ཁ་ཡག་ཤོས་དེ་ཨ་ནི་ག་རེ་ཟེར་ན་དབུ་མའི་ལམ་གྱི་སྲིད་བྱུས་ཡིན་པ་དེ་ད་ཁོང་ཚོས་ངོས་འཛིན་གཅིག་གྱུར་རེད། ད་འདི་ང་ཚོས་ག་དུས་བཅར་འདྲི་བྱས་པ་ནས་སྐད་ཆ་དེ་ལྡབ་སྐྱོར་སོང་ད་ཆགས་འགྲོ་གི་མ་གཏོགས། འདི་ག་རེ་ཟེར་ན་རྒྱ་རིགས་ཚོས་འདིའི་ཐོག་ལ་ཡ་ངོས་འཛིན་གཅིག་གྱུར་ཡོང་ཡ་འབྱོར་བ་ལ། འདི་གཙོ་བོ་དེ་ག་རེ་ཟེར་ན་དབུ་མའི་ལམ་གྱི་སྲིད་བྱུས་ཟེར་མཁན་དེ་བོད་པ་གཅིག་པོ་གི་ཁེ་ཕན་མ་ཡིན་པ། འདིའི་ནང་ལོགས་ལ་ཡ་རྒྱ་མི་རིགས་ཀྱི་ཁེ་ཕན་རེད་ཙང་དོགས་པ་འགྲོ་གི་ཡོད་མ་རེད། ག་རེ་བྱས་ནས་དོགས་པ་འགྲོ་གི་ཡོད་མ་རེད་ཟེར་ན། དབུ་མའི་ལམ་གྱི་ད་ནང་དོན་སྙིང་བསྡུས་རེད་པ། དེའི་ནང་ལོགས་ལ་ད་བོད་མི་རིགས་འདི་འཚོ་ཞིང་གནས་ཡ་གཅིག་དང་། ཨ་ནི་བོད་ཀྱི་ཆོས་དང་རིག་གཞུང་འདི་ད་སྲུང་སྐྱོབ་བྱས་ཏེ་ང་ཚོའི་ད་བོད་དེ་བླ་སྲོག་རེད་བྱེད་རེད་པ། འདི་སྲུང་སྐྱོབ་ཐུབ་པ་ཡིན་ན་ང་ཚོ་རྒྱ་ནག་མི་མང་མཉམ་དུ་བསྡད་ཀྱི་ཡིན། ལོ་རྒྱུས་ཐོག་ལ་ཡ་ཐོབ་ཐང་ཡོད་པ་ང་ཚོ་རྩོད་ཀྱི་མེད་ཟེར་བྱས་བྱས། ད་འདི་བོད་དེ་ད་ལྟའི་ད་དབུ་མའི་ལམ་གྱི་སྙིང་པོ་དེ་རེད་པ། འདི་འགྲེལ་བཤད་བརྒྱབ་ཡོང་དུས་རྒྱ་མི་རིགས་ཚོའི་རྣ་བ་ལ་ཡ་འགྲོ་བ་ཞེ་པོ་ཅིག་ཁོང་ཚོའི་སེམས་ལ་ཡ་རྒྱུ་མཚན་ལྡན་པ་ཞིག་ག་རེ་རེད་ཟེར་ན། མི་རིགས་གཅིག་ལ་ཡོད་པའི་ཐུན་མོང་མ་ཡིན་པ་དེ་མི་རིགས་འདི་ལ་སྲུང་སྐྱོབ་བྱེད་ཡག་གི་མིའི་རང་དབང་ར་ཆ་ཚང་ཡོད་དགོས་ཀྱི་རེད་པ། འདི་འདྲའི་གི་རང་དབང་དེ་སྤྲད་པ་ཡིན་ན། ཨ་ནི་བོད་འདི་ཟེར་ནས་མི་འདུག་ད་བོད་འདི་རྒྱ་ནག་ནས་ཁ་བྲལ་འགྲོ་གི་མེད་ཟེར་དེ་ཡོད་དུས། རྒྱ་རིགས་ཚོའི་སེམས་ནང་ལ་ཡ་རང་བཞིན་གྱིས་ཁོང་ཚོས་རྒྱབ་སྐྱོར་ཆེན་པོ་ཡོང་གི་ཡོད་རེད། ངས་ཁ་སང་ཞུ་རྒྱུ་བྱུང་། ད་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཚང་མས་དབུ་མའི་ལམ་ང་ཚོས་བཤད་པ་རོགས་ཅིག་རྦད་དེ་ཀ་ནས་ཨ་བར་དུ་ཆ་ཚང་ཤེས་ཀྱི་རེད་པ་ཟེར་ན་ཤེས་ཀྱི་མ་རེད། རེད་དེ་ཁོང་ཚོས་འདི་ལ་ཡ་རྒྱབ་སྐྱོར་ཡོང་ཡ་རྐང་དེ་ག་རེ་རེད་ཟེར་ན། འདིའི་ནང་ལོགས་ལ་ཡ་རྒྱ་རིགས་ཁེ་ཕན་དེ་བློས་བཏང་མི་འདུག་མཉམ་དུ་བསྡད་ཀྱིན་འདི་ནང་ལ་སྲིད་བྱུས་ནང་ལ་གསལ་པོ་སྟོན་ཤག་དེ་འདྲ་ཡིན་དུས་འདིའི་ཐོག་ལ་ཡ་ཁོང་ཚོས་རྒྱབ་སྐྱོར་ཡོད་ཟེར། ད་འདི་ང་རའི་སེམས་ནང་ལ་ཡ་ཅིག་འདོད་པ་ཚིམ་པ་ཟེར་ནས་མི་འདུག་དགའ་ཤོས་རབ་ཅིག་དེ་རེད། ད་གཉིས་པ་དེ་ག་རེ་ཡོད་རེད་ཟེར་ན། ང་རའི་མྱོང་ཚོར་རབ་ཅིག་ལ་ཡ་ད་ལས་ཀ་ཟེར་དེ་གྲུབ་འབྲས་ལ་མཐའ་འཁྱོལ་ཡོད་མ་རེད་པ། ད་རྒྱ་རིགས་ལ་ཡ་འབྲེལ་བ་བྱེད་ཡ་དེ་ནི་ད་རྣམ་རྒྱལ་ལགས་ཀྱིས་གསལ་པོ་མཁྱེན་གྱི་རེད། ད་བོད་པ་མང་ཆེ་གསལ་པོ་མཁྱེན་གྱི་རེད། ད་ད་རིང་ང་ཚོའི་ག་སོ་རེད། ད་བརྙན་འཕྲིན་གྱི་དེའི་ལེ་ཚན་འདི་ནི་གསན་མཁན་མང་ཆེ་ད་བོད་པ་རྐྱང་རྐྱང་རེད་པ། བྱས་ཙང་འདི་འདྲ་ཡིན་དུས་ངས་མྱོང་ཚོར་གཉིས་པ་རུ་འདི་འབུར་དུ་བཏོན་བྱས་ཞུ་སྙིང་འདོད་ཡ་གཅིག་ག་རེ་ཡོད་རེད་ཟེར་ན། ད་རྒྱ་རིགས་ལ་འབྲེལ་ལམ་ཞུ་ཡ་དེ་ནི་སྐྱབས་མགོན་རིན་པོ་ཆེ་གི་ད་དཔེ་དགོངས་གཞི་གཙོ་བོ་ཅིག་རེད། རྒྱུ་མཚན་འདི་འདྲ་ལ་བརྟེན་ནས་ད་ང་ཚོའི་གྲོས་ཚོགས་ད་ག་ནང་ད་བཀའ་ཤག་རང་ནས་ད་གཏན་ལ་ཕབ་པའི་སྲིད་བྱུས་རེད། ད་དེ་ཡིན་དུས་འདི་ལ་ཡ་རྒྱ་རིགས་འབྲེལ་མཐུད་པ་གཅིག་གཉིས་གཅིག་དང་། ཨ་ནི་ཕྱི་འབྲེལ་རྒྱ་རིགས་སྡེ་ཚན་གཅིག་པོ་གིས་སྐོར་ར་བརྒྱབ་བསྡད་པས། ད་རྩ་བའི་གྲུབ་འབྲས་བྱུང་ཡོད་རེད་དེ། ད་དུང་མ་འདང་ངེས་ཆ་དེ་འདྲ་ངས་བལྟས་ཚེ་ཡོད་རེད་བསམ་གྱི་འདུག་ད་འདི་ང་ཚོར་བ་ཟབ་མོ་ཅིག་ག་རེ་ཡོད་ཟེར་ན། བྱང་ཨ་རིའི་ནང་ལོགས་ལ་བོད་རིགས་སྤྱི་མཐུན་ཚོགས་པ་མ་འདྲ་བ་ཅིག་གི་ཁག་30ཡོད་རེད། ས་གནས་ཚང་མ་ལ་ཡ། ད་བོད་རིགས་སྤྱི་མཐུན་ཚོགས་པའི་ས་གནས་ཁག་ཅིག་ལ་ཡ་རྒྱ་རིགས་ཧ་ལམ་ཡོད་མ་རེད། ས་གནས་ཁག་ཅིག་ལ་ཡ་རྒྱ་རིགས་ཉུང་ཤས་རེ་ཡོད་རེད། ད་གཞི་རྩའི་སྤྱི་མཐུན་ཚོགས་པ་ཁག་གི་དོན་གཅོད་ལས་ཁུངས་ལ་ཡ་ད་ཅིག་ང་ཚོ་སྤྱི་པའི་དོན་དག་ལ་མཉམ་ལས་གནང་བྱས་བྱེད་ཡ་དེ་ནི་དངོས་གནས་ཧ་ལས་པ་ཅིག་ཡོད་རེད། ད་ཡིན་ནའི་ལས་རྒྱ་རིགས་ལས་དོན་འདིའི་ཐོག་ལ་ཡ་ད་ང་རའི་སྒེར་གྱི་མྱོང་ཚོར་དེ་ཞུ་དགོས་དུས་ཨ་ནི་ཏོག་ཙམ་མ་འདང་ངེས་ཆགས་རེད་ཅེས་ངས་ག་དུས་ཡིན་ནའི་དེ་མཐོང་གི་ཡོད། ད་དེ་མ་འདང་ཡ་དེ་ག་རེ་ཟེར་ན། སྤྱི་མཐུན་ཚོགས་པ་དེ་གའི་འགན་འཁྱེར་མཁན་དེ་གའི་དེ་ཅིག་བོད་སྤྱི་པའི་རྩ་དོན་ལ་ཡ་དོ་སྣང་མེད་པ་དང་ཅིག་བོད་མིའི་སྒྲིག་འཛུགས་ལ་བརྩི་བཀུར་མེད་པ་དེ་འདྲ་རེད་མི་འདུག་ག་རེ་ཟེར་ན་རྒྱ་རིགས་ལ་ཡ་འབྲེལ་བ་བྱས་ཟེར་ཡ་གི་གལ་ཆེའི་རང་བཞིན་ཅིག་ཡོད་རེད་པ། ག་རེ་ཟེར་ན་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་ང་ཚོས་རྒྱུན་དུ་ག་རེ་ཞུ་དགོས་རེད་ཟེར་ན། ང་ཚོས་ཁ་ནས་འབོད་ཚིག་ག་འདྲས་ཤིག་བསྒྲགས་པ་ཡིན་ནའི། ལས་འགུལ་ག་འདྲས་ཤིག་སྤེལ་བ་ཡིན་ནའི་འགོ་མ་བརྩམས་གོང་ལ་ཡང་ལས་འགུལ་འདི་འདྲས་ཤིག་སྤེལ་བ་ཡིན་ན། འབོད་ཚིག་འདི་འདྲས་ཤིག་བསྒྲགས་པ་ཡིན་ན་ཨ་ནི་འདི་ཉན་མཁན་དང་མཐོང་མཁན་གྱི་རྒྱ་རིགས་ཚོའི་སེམས་ནང་ལ་ག་རེ་ཡོང་གི་ཡོད་རེད་ཟེར་ཞོར་བ། འདིའི་ཐོག་ལ་ཡང་ད་ལྟ་གཟིགས་ཡ་ཏོག་ཙམ་མ་འདང་རེ་ཞིག་མེད་འགྲོ་བསམ་གི། འདི་འདྲས་མ་འདང་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ས་གནས་ཁ་ཤས་ལ་ཡང་ལས་འགུལ་སྤེལ་བའི་སྐབས་ལ་ཡང་ཨ་ནི་རྒྱ་ནག་གཞུང་གི་འགོ་ཁྲིད་ཀྱི་ག་རེ་ཟེར་དགོས་རེད། འདྲ་གཟུགས་དེ་འདྲ་མེ་སྲེག་བཏང་ཡ། ཨ་ནི་རྒྱ་ནག་གི་རྒྱལ་དར་དེ་འདྲ་མེ་སྲེག་བཏང་ཡ། ད་འདི་འདྲས་ཀྱི་སྣང་ཚུལ་དེ་མཐོང་ཡོང་དུས་རྒྱ་མི་རིགས་འདིའི་བསམ་བློའི་ནང་ལོགས་ལ་ཡ་ག་རེ་དྲན་གྱི་རེད་ཟེར་ན། ད་བོད་པ་དེ་གས་ཅིག་བྱེད་ཁག་བྱས་ནས་མ་བྱས་ནས་ལྡིར་ས་རེད་པ་འདི། ཨ་ནི་རྒྱ་ནག་རྒྱ་མི་རིགས་དེ་རེད་བསམ་བསམ་གྱི་སྣང་བ་ལ་སླེབས་ན། ད་འདི་འདྲས་བྱས་ནས་ང་ཚོ་ལ་ཅིག་རག་གི་ཡོད་ན་འདི་རེད་པ། འདི་ང་ཚོ་ལ་རྩ་ནས་རག་ཡོད་མ་རེད། བྱས་ཙང་འདི་འདྲས་ཡིན་དུས་སྐྱབས་མགོན་རིན་པོ་ཆེ་གིས་ལམ་སྟོན་དེ་ག་རེ་གནང་དགོས་རེད་ཟེར་ན། རྒྱ་རིགས་མི་མང་འདི་སེམས་དགའ་ནས་ང་ཚོའི་གྲོགས་པོ་བྱས་བསྡད་ན་ང་ཚོ་ལ་ཁེ་ཕན་ཆེ་གི་རེད། ཁོང་ཚོའི་སེམས་སད་ནས་ང་ཚོའི་ཁ་གཏད་ལ་ལངས་ན་ཁེ་ཕན་ཆེ་གི་རེད་ཟེར་འདིའི་བཀའ་སློབ་འདི་ངས་རྦད་དེ་ཕྱོགས་བསྡོམས་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གི། བྱས་ཙང་འདིའི་ཐོག་ལ་ཡང་མི་མང་ནང་ལ་གཞི་རྩའི་ད་ལྟ་ཡར་རྒྱས་འགྲོ་གི་འདུག་ད་ཨ་རི་ཙམ་མ་རེད། ཕལ་ཆེར་རྒྱ་གར་ནང་ལ་དེ་འདྲ་ཡོད་ཀྱི་རེད་བསམ་གི། སེམས་ནང་ལོགས་ནས་ད་རྒྱ་ནག་དམར་པོའི་གཞུང་གིས་བོད་ལ་ཡ་ད་ག་སོ་ནས་དབང་བསྒྱུར་བྱས་ནས་ལོ་འདི་གའི་རིང་ལ་ཡ་དངོས་གནས་ད་བོད་མི་རིགས་ཀྱི་ལོ་རྒྱུས་ལ་མཐོང་མ་མྱོང་བའི་སྡུག་མྱངས་པ་རེད་པ། དེ་འདྲ་ཡིན་དུས་སེམས་ནང་ལ་ཡ་ད་རྒྱ་རིགས་ལ་འབྲེལ་བ་བྱས་སུ་ཡོད་རེད་དེ། ཡིན་ནའི་ང་ཚོའི་མིའི་དམིགས་ས་གཙོ་བོ་དེ་རྒྱ་ནག་གཞུང་གི་སྲིད་ཇུས་ལག་ལེན་བསྟར་ཡ་དེ་འགྲིག་གི་མི་འདུག་ཟེར་མ་གཏོགས་རྒྱ་མི་རིགས་ལ་ངོ་རྒོལ་གནང་གི་ཡོད་མ་རེད་པ། བྱས་ཙང་འདི་འདྲ་ཡིན་དུས་འདི་འདྲས་ཀྱི་མང་ཚོགས་ནང་ལ་ཡ་རྨང་གཞི་ཡག་པོ་ཞིག་དགོས་ཀྱི་འདུག་བསམ་ཡ་དེ་ང་རའི་མྱོང་ཚོར་གཉིས་པ་རེ་ཞིག་རེད། ད་མྱོང་ཚོར་གསུམ་པ་དེ་ཆ་བཞག་ན་སྤྱིར་བཏང་ད་མིའི་སྤྱི་ཚོགས་ཚང་མ་ལ་ཡ་རྙོག་དྲ་རུ་ཁྲ་ལ་ཐོན་པ་ཡོད་རེད་དེ། ཡང་རྒྱ་རིགས་འདིའི་ནང་ལོགས་ལ་ཡ་ཏོག་ཙམ་དེ་ཡོད་རེད། ཁོ་རང་ཚོ་ཅིག་སྤྱི་བོ་གཅིག་ལ་མ་འདུས་པ་དེ་འདྲ་དང་ཕན་ཚུན་ཅིག་ཡ་ཙི་མ་ཙི་དེ་འདྲ་ཡོད་རེད་དེ། ད་ང་ཚོའི་རྩ་དོན་ར་བ་དེ་ང་ཚོས་ཁོ་རང་ཚོའི་རྙོག་དྲའི་ནང་ཁྱོན་ནས་མ་འཛུལ་བ་ཡིན་ན་ང་ཚོ་ལ་ཡ་རྒྱབ་སྐྱོར་དེ་བརླག་གི་མི་འདུག་ག་རེ་ཟེར་ན། ལྟ་ཚུལ་བསམ་ཚུལ་ཁག་ཁག་ཡོད་ནའི་ང་ཚོ་མི་ག་རེ་ཟེར་ན་བོད་མིའི་སྒྲིག་འཛུགས་བསྐོ་བཞག་གནང་མཁན་ལས་བྱེད་པ་ཡིན་དུས་ང་ཚོ་བསྡད་ས་རེད་དེ་འགྲིག་ངེས་བསྡད་དགོས་ཀྱི་ཡོད་རེད་པ། ང་ཚོས་ཁོ་རང་ཚོའི་རྙོག་དྲའི་ནང་ལ་ད་ལྟ་བར་དུ་རྒྱ་རིགས་འབྲེལ་མཐུད་གསུམ་གྱི་འཛུལ་མཁན་གང་བྱུང་ཡོད་མ་རེད། དེ་འདྲ་འཛུལ་བ་ཡིན་ན་ཨ་ནི་ཡང་ཕན་ཚུན་དགའ་མ་དགའ་བྱས་བྱས་ང་ཚོ་ལ་ཡ་དེ་རྒྱབ་སྐྱོར་བརླག་ཡག་གི་ཉེན་ཁ་རེ་དེ་ཡོད་རེད། ཡིན་ནའི་ལས་དེ་འདྲ་མ་འཛུལ་ཙང་རྒྱ་རིགས་ནང་ཁུལ་འགྲིག་ལ་མ་འགྲིག་བྱུང་བ་ཡིན་ནའི་བོད་པའི་དོན་དག་ཟེར་ལབ་དུས་ཚང་མས་ཅིག་ཁ་གཅིག་གྲགས་བྱས་རྒྱབ་སྐྱོར་བྱས་རེད་ཤོར་བ་དེ་ལས་ཀ་བྱེད་མཁན་སོ་སོའི་ཨ་ནི་བསམ་བློ་བཏང་ཕྱོགས་དང་ད་སོ་སོའི་རྣམ་དཔྱོད་ཟེར་ནས་མི་འདུག་ལངས་ཕྱོགས་བརྟན་པོ་བསྡད་ཡ་དེ་གལ་ཆེན་པོ་རེད་བསམ། ད་ངས་མྱོང་ཚོར་གལ་ཆེ་རེ་གསུམ་ཞུ་འདི་འདྲ་ཅིག་རེད། ལགས་སེ། སྤྱིར་བཏང་ད་ལྟ་རྒྱ་རིགས་ཤེས་ཡོན་ཚོའི་ཁྲོད་ལ་ཡ་ཅིག་དབུ་མའི་ལམ་ལ་ཡ་དབུ་མའི་ལམ་གོ་རྟོགས་ཡག་པོ་ཡོད་པ་དང་ད་ནང་བཞིན་གྱི་ད་ཁོང་ཚོ་གིས་དེ་ཚོ་ཤེས་པའི་ཐོག་ནས་ཅིག་རྒྱབ་སྐྱོར་གྱི་རྣམ་པ་ད་དཔེ་ཆ་བཞག་ན་རྩོམ་ཡིག་འདྲ་མང་པོ་བྲིས་བྱས་འདུག་སྤེལ་གནང་གི་ཡོད་རེད། དེ་ཡིན་ནའི་རྒྱ་རིགས་དཀྱུས་མ་ཚོའི་རྒྱུད་ལ་ཡ་ཅིག་དབུ་མའི་ལམ་གྱི་ཅིག་གོ་རྟོགས་འདྲ་བོ་དེ་འདྲ་དང་ཅིག་ཤེས་རྟོགས་འདྲ་བོ་ག་འདྲ་ཡོང་གི་ཡོད་ན། ད་དཔེར་ན་ང་ཚོ་ཨ་རིའི་ནང་ཆ་བཞག་པ་ཡིན་ན་རྒྱ་རིགས་དཀྱུས་མ་ཟེར་དུས་ང་ཚོས་གོ་བ་ར་ག་རེ་ལེན་གྱི་ཡོད་རེད་ཟེར་ན། ཨ་རིའི་ནང་ལོགས་ལ་ཡ་དཔེར་ན་ནིའུ་ཡོག་ཆ་བཞག་པ་ཡིན་ན་རྒྱ་གྲོང་ད་ཅའི་ན་ཊའུན་བྱས་གཉིས་ཡོད་རེད། གཅིག་དེ་ཧྥ་ལ་ཤིང་། གཅིག་དེ་ཅའི་ན་ཊའུན་ཟེར། ད་འདི་ཚང་མ་རྒྱ་མི་རེད། ཅའི་ན་ཊའུན་གྱི་རྒྱ་མི་དེའི་ནང་ལོགས་ལ་མང་ཆེ་བ་དེ་རྒྱ་ནག་སྐམ་ས་ཆེན་པོ་ནས་སླེབས་བསྡད་པའི་རྒྱ་རིགས་རེད། ད་ལྟ་ཧྥ་ལ་ཤིང་ལ་ཡ་ཡོད་པ་དེ་རྒྱ་ནག་སྐམ་ས་ཆེན་པོ་ནས་ཡོང་བའི་རྒྱ་རིགས་ཡོད་རེད་ལ། དེའི་སྒང་ལ་ཐའེ་ཝན་ནས་ཚུར་སྤོས་བསྡད་པའི་རྒྱ་རིགས་མང་པོ་ཡོད་རེད། ད་དེ་ཚོའི་ནང་ལོགས་ལ་ཡ་རྒྱ་རིགས་དཀྱུས་མའི་ནང་ལོགས་ལ་ཡ་ང་ཚོའི་དེའི་སྐོར་ལ་ཡ་ད་ལྟ་ང་ཚོས་ནུས་པས་མ་འདང་བ་བྱས་བྱས་ད་ག་ཙིག་གི་རྒྱ་རིགས་དཀྱུས་མའི་ནང་ལ་ང་ཚོས་ཤུགས་ཆེན་པོ་དེ་ཡོང་གི་ཡོད་མ་རེད། ད་ཁོ་དངོས་ཡོད་གནས་ཚུལ་རེད་དུ་འགྲོ་དགོས་རེད་པ། དེ་མ་ཡོང་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་ན། རྒྱ་རིགས་དཀྱུས་མ་དེ་གས་དེ་ད་ཤེས་ཡོན་ཅན་ཡང་མིན་པ། སློབ་ཕྲུག་ཡང་མིན་པ། ད་ཅིག་ག་ཚོད་འཚོ་བ་རང་སྐྱོང་རེ་བྱས་བྱས་བསྡད་མཁན་ཅིག་ཡོད་རེད་པ། དེ་གས་ཀྱི་བསམ་བློ་བཏང་སྟངས་དེ་ཁོ་དཀྱུས་མ་དེའི་བསམ་བློ་བཏང་སྟངས་དེ་བསམ་བློའི་ཆུ་ཚད་ཁོ་རང་ཤེས་ཡོན་ཅན་དང་མ་འདྲ་བ་ཡིན་དུས་ཁོ་ཚོའི་སེམས་ནང་ལོགས་ལ་ཡ་ག་རེ་ཟེར་ན། ཅིག་ང་རང་ང་རང་འཚོ་བ་སྐྱེལ་བས་མ་གཏོགས་ཨ་ནི་བོད་ཀྱི་དོན་དག་དེ་ལ་ཡ་ཁོ་ཚོ་ཞེ་དྲག་ཚོར་སྣང་གང་ཡང་ཡོད་མ་རེད། ཡོད་མ་རེད་ལ། རྒྱ་ནག་གི་ཁོ་རང་ཚོའི་ནང་ལོགས་ལ་ག་རེ་ཡོང་གི་རེད་ཁོང་ཚོར་སྣང་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་དེའི་ནང་ལོགས་ལ་ཡ་ཨ་ནི་དབུ་མའི་ལམ་དེ་ག་རེ་ཟེར་དགོས་རེད། རྒྱབ་སྐྱོར་བྱེད་མཁན་དེ་རེད། རྒྱབ་སྐྱོར་མ་བྱེད་མཁན་དེ་རེད་ཅེས་མངོན་གསལ་དོད་པོ་གང་ཡང་ཡོད་མ་རེད། ཡིན་ནའི་ལས། ད་དེ་ངས་སྤྱི་ཡོངས་ཆ་ནས་ཞུ་གི་ཡོད་རེད་བ། ཡིན་ནའི་ལས་ག་རེ་ཟེར་ན། རྒྱ་རིགས་ཤེས་ཡོན་ཅན་ཟེར་མཁན་འདི་སྤྱི་ཚོགས་ནང་ལ་ཡང་ཤུགས་རྐྱེན་ཏོག་ཙམ་མ་འདྲ་ཡོད་རེད། ཨ་ནི་ད་ག་ནང་ལྟར་རྩོམ་པ་པོ་གིས་རྩོམ་ཡིག་ཅིག་བྲིས་དེབ་རེ་བཏོན་ན་ཁོ་ཀློག་མཁན་མང་པོ་ཡོད་རེད་བ། དེ་འདྲའི་རྐྱེན་གྱིས་ཡང་དེ་ད་ལྟའི་ངས་གོང་དུ་ཞུ་ཡག་གི་རྒྱ་རིགས་དཀྱུས་མའི་ནང་ལོགས་ལ་ཡང་ཤུགས་རྐྱེན་ཐེབས་པ་དེ་འདྲའི་ཡོང་གི་འདུག་དཔེར་ན། ད་ལྟ་རྒྱ་ནག་ཧྥུ་ཀྲོའུ་ཟེར་དེ་ནས་ཡིན་པའི་བཟའ་ཚང་གཅིག་ཡོད་རེད། དེ་གཉིས་གཉིས་འདི་ད་ལྟ་བསྡད་ས་དེ་ངས་ད་གིན་གོང་དུ་ཞུས་ཅའི་ན་ཊའུན་རྒྱ་མིའི་གྲོང་ཁྱེར་འདི་ན་བསྡད་ཀྱི་ཡོད་རེད། དེ་ནི་ཁོང་ཚོ་ཡིན་རྒྱུ་དེ་ནང་པ་རེད་ཤག་ནང་པ་བྱས་རྗེས་ཨ་ནི་ང་ཚོ་ངོ་རབ་ཤེས་རྗེས་ལས་ཁུངས་ལ་བཅར་སོང་། ལས་ཁུངས་ལ་བཅར་ཨ་ནི་ང་ཚོས་ཅིག་གནས་ཚུལ་རེ་བ་འགྲེལ་བཤད་བརྒྱབ། ཨ་ནི་རྒྱལ་བ་རིན་པོ་ཆེའི་སྐོར་དེ་འདྲའི་ཁོ་རང་གིས་བཀའ་འདྲི་གནང་གི་འདུག་ང་ཚོས་འགྲེལ་བཤད་བརྒྱབ་རྗེས་ཨ་ནི་མི་བོད་པ་ཟེར་མཁན་དེ་ཅིག་ག་རེ་ཟེར་དགོས་རེད། ད་རྒྱ་ནག་གཞུང་གིས་བཤད་པའི་ནང་ལྟར་གྱི་བས་ལམ་སང་ད་རྒྱ་ནག་གཞུང་གི་འགྲེལ་བཤད་རྒྱག་སྟངས་དེ་དུས་བོད་པ་ཟེར་ན་ཧ་ལམ་ཅིག་ལམ་སང་རྒྱབ་འདྲེ་རྒྱབ་མཁན་བཟོ་འདྲ་མཐོང་གི་ཡོད་རེད་པ། དེ་ཚོ་མིན་པ་དེ་ཚོ་ཁོ་རང་ཚོ་ཡ་ར་སྤྲོད་གསལ་པོ་བྱུང་རྗེས་ཨ་ནི་ཁོ་རང་གི་མི་ད་དེ་འདྲ་ཡིན་པ་ཡིན་ན་ཨ་ནི་འདི་བྱེད་ཀྱི་ཡིན། ག་རེ་ཟེར་དགོས་རེད། རྒྱ་གར་ལ་ཡ་བོད་པའི་དྭ་ཕྲུག་དེ་འདྲ་ཡོད་རེད་ཟེར་གི། ཨ་ནི་ད་ཞའོ་ས་མིང་ཟེར་ན་ང་ཚོ་ཡིན་ན་ཨིན་ཇུ་ལགས་ད་སྐུ་ཞབས་ཆུང་ཆུང་དེ་འདྲ་ཡོད་རེད། དེ་ཚོ་ཁོང་ཚོ་གསོ་གི་ཡིན་ཟེར་བྱས་བཟའ་ཚང་འདི་གཉིས་གཉིས་ཀྱི་གཅིག་གིས་ད་ལྟ་TCV་གི་སློབ་གྲྭ་341སྦྱིན་བདག་གནང་གི་ཡོད་རེད། ད་གོང་ཆེན་པོ་ད་གས་མ་རེད། 341གིས་ད་ལྟ་དེ་ར་སྟོད་གྲྭ་ཚང་དེ་བ་ཅིག་ལ་སྐུ་ཞབས་ཁ་ཤས་ཅིག་སྦྱིན་བདག་བྱེད་ཀྱི་ཡོད་རེད། ད་འདིས་ག་རེ་བསྟན་གྱི་ཡོད་རེད་ཟེར་ན། བོད་པ་ཟེར་དེ་ལ་ཡང་རོགས་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་ཡོད་རེད་བ། འདི་ཁོང་ཚོའི་རྒྱབ་སྐྱོར་དཔེ་ཆེན་པོ་རེད། ད་ད་ག་ནང་ལྟར་གྱི་དག་སྣང་ཀུན་ཕན་ཐེབས་རྩ་ལྷན་ཚོགས་ཟེར་ཅིག་ཡོད་རེད། དག་སྣང་ཀུན་ཕན་ཐེབས་རྩ་ལྷན་ཚོགས་འདི་ཆ་བཞག་པ་ཡིན་ན། ང་ཚོའི་བོད་པའི་བླ་མ་ཚེ་དབང་ལགས་ཀྱི་ད་ཆོས་ཚོགས་ཟེར་ནས་མི་འདུག་ནང་ཆོས་ཀྱི་བསྟི་གནས་ཤིག་རེད། ད་དག་སྣང་ཀུན་ཕན་ཐེབས་རྩ་ལྷན་ཚོགས་ནང་ལོགས་ལ་ཡ་ཞལ་འདེབས་རྒྱབ་ཅིག་བྱེད་མཁན་དེ་ཚོ་ཚང་མ་ལོག་དེ་ག་རེ་ཟེར་ན། མང་ཆེ་དེ་རྒྱ་ནག་དང་ཐའེ་ཝན་ནས་སླེབས་བསྡད་པའི་རྒྱ་རིགས། ད་དེ་ཚོ་ཆབ་སྲིད་ལ་ཇུས་གཏོགས་བྱེད་ཀྱི་ཡོད་མ་རེད། ད་གིན་ཞུ་ཞུ་ཅིག་དབུ་མའི་ལམ་དང་རང་བཙན་འདི་འདྲ་ལ་ཡ་ཁོང་ཚོ་གལ་ཡོད་མ་རེད། དེ་ལས་ད་ཁོང་ཚོ་འདི་གས་ཀྱི་བླ་མ་ལགས་ལ་འབྲེལ་བ་བྱས། ཨ་ནི་བོད་པ་ཟེར་ཡ་དེ་ཁ་སོ་གཤིས་ཀ་བཟང་པོ་ཡིན་པ། ཨ་ནི་བོད་པའི་ཆོས་དེ་བདག་པོ་རྒྱག་ཡ་བྱུང་བ་ཡིན་ན། ཨ་ནི་འདི་རང་ཡིན་ནའི་ལས་དགེ་མཚན་ཡོད་པའི་ངོས་འཛིན་བྱས་ནས། དག་སྣང་ཀུན་ཕན་ཐེབས་རྩ་ལྷན་ཚོགས་ཀྱི་མཚན་ཐོག་ནས་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་ས་དགེ་བཀའ་རྙིང་བོན་དང་བཅས་པའི་དགེ་འདུན་པ་དགུང་ལོ་60ཡན་ཆད་345ལ་ད་ལྟ་སྦྱིན་བདག་བྱེད་ཀྱི་ཡོད་རེད། ད་ཟླ་བ་ཕལ་ཆེར་ད་འདི་ལོ་གཅིག་ལྷག་ཙམ་འགྲོ་གི་ཡོད་རེད། ད་འདི་སྦྱིན་བདག་བྱེད་དུས་དག་སྣང་ཀུན་ཕན་ཐེབས་རྩ་ལྷན་ཚོགས་ཀྱི་བླ་མ་ལགས་ཀྱིས་ག་འདྲས་འགྲེལ་བཤད་གནང་གི་ཡོད་རེད་ཟེར་ན། འདི་གས་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་བྱེད་ཀྱི་ཡོད་ལབ་དུས་ཁོང་ཚོས་འདི་དགའ་པོའི་ངང་ནས་རྒྱག་གི་ཡོད་རེད། ད་འདི་དཔེ་མཚོན་དེ་ག་རེ་ཟེར་ན། ང་ཚོ་ཞལ་འདེབས་བརྒྱབ་ཁོང་ཚོས་སྦྱིན་བདག་བྱས་ཙང་ང་ཚོ་ཡག་པོ་འདུག་སྐད་ཆ་མ་རེད་བ། ག་རེ་ཟེར་ན་འགྲེལ་བཤད་འདི་ཡག་པོ་བརྒྱབ་ཐུབ་པ་ཡིན་ན་ཨ་ནི་མི་མང་དམངས་ནང་ལ་འགུལ་སྐྱོད་ཐེབས་ཡག་ཡོད་བསྡད་པ་ཅིག་བྱས་ཙང་ད་མི་མང་དམངས་ནང་ལོགས་ལ་ཡ་ཁོང་ཚོས་དངོས་ཡོད་གནས་ཚུལ་དེ་ཤེས་པ་ཡིན་ན་ཨ་ནི་བོད་པའི་དོན་དག་ལ་ཡ་རྒྱབ་སྐྱོར་ཡོད་པ་ཅིག་རེད་བ། ད་འདི་དཔེ་མཚོན་ཁ་ཤས་ཀྱི་ཐོག་ནས་ང་ཡིན་འདིའི་ཐོག་ལ་ཡ་ཚོར་བ་ཟབ་མོ་བྱུང་སོང་། ལགས་སེ། སྤྱིར་བཏང་ད་ཀུན་དགའ་ལགས་ཀྱིས་ཅིག་རྒྱ་མི་རིགས་ཚོ་ལ་ཡ་ཅིག་དབུ་མའི་ལམ་གྱི་སྲིད་བྱུས་དེ་ཚོ་ཕར་ངོ་སྤྲོད་གནང་བའི་སྐབས་ལ་ཡ་ད་རྒྱ་ནག་ཁ་ཤས་རྒྱ་མི་རིགས་ཁ་ཤས་ཨེ་འདྲ་ཡོང་སྲིད་པ་རེད། ཅིག་དབུ་མའི་ལམ་དེ་སྔ་གོ་མྱོང་མེད་པ་དང་ཅིག་ད་བོད་པའི་གི་གནས་ཚུལ་དེ་འདྲས་ཅིག་ཁྲ་ལ་ཕྲན་བུ་འགོ་ཚུགས་ཀྱི་ཡོད་པ་བྱས། དབུ་མའི་ལམ་ཐོག་ལ་ཡ་དེ་ག་ཚོད་ཀྱི་གོ་རྟོགས་མེད་དུས་ཁོ་རང་ཚོ་ལ་ཡ་ཅིག་དབུ་མའི་ལམ་འདུག་སེ་འགྲེལ་བཤད་ཅིག་བརྒྱབ་ཡོང་དུས་ཅིག་ལམ་སང་ཁོ་རང་ཚོ་ལ་ཡ་ཅིག་ཚོར་བ་འདྲ་ཅིག་དང་པོ་འདྲ་ཅིག་ག་འདྲ་འདྲ་ཅིག་སླེབས་འགྲོ་གི་འདུག་ལགས། ལགས་རེད། ད་འདི་ཁོང་ཚོ་ད་ལྟ་ཞུ་ཞུ་རེད། ཁོང་ཚོ་མ་ཤེས་པ་ཅིག་རེད་ཀྱི། ཨ་ཙི་འདི་འདྲས་ང་ཚོས་ཁྱོན་ནས་གོ་མ་བྱུང་སོང་ད་ལྟ་བར་དུ། ཉེ་ཆར་རང་རེད། ད་ལྟ་སྤྱི་ཟླ་ལྔ་པའི་ནང་ལ་ཡ་དོན་གཅོད་དབུ་བཞུགས་ཐོག་ལ་ཡ་ང་ཚོ་རི་སེབ་ཤན་ཞིག་བྱས་པ་རེད། འདི་ནང་ལ་ཡ་མང་ཆེ་དེ་རྒྱ་རིགས་གཞོན་སྐྱེས་རེད། འདི་ནང་རྒྱ་རིགས་འབྱོར་དེ་རྒྱ་ནག་ནས་ཡོང་མཁན་རེད་ཤག་ད་དེའི་སྐབས་དེ་ཡ་ཚོགས་འདུ་ཚོགས་པ་རེད། ཚོགས་འདུ་དེ་རེད། དྲུག་བཞིའི་དོན་རྐྱེན་བྱུང་ནས་ལོ་24འཁོར་བའི་ཚོགས་འདུ་དེ་རེད། དེ་ཡ་ང་ཡོང་རོགས་བྱེད་ཟེར་ངས་ཕ་གིར་གཏམ་བཤད་བྱས། དྲུག་བཞིའི་དོན་རྐྱེན་ལ་ཡ་མི་དྲན་གསོ་རེ་བྱས། ཨ་ནི་ཞོར་ལ་ངས་ད་ང་ཚོ་གོ་སྐབས་ཡོད་ཚོད་ཟིན་བྱས་མི་ང་ཚོས་བཤད་དགོས་ཡ་དེ་བཤད་དགོས་རེད་བ། དེ་བཤད་དུས་དབུ་མའི་ལམ་འགྲེལ་བཤད་བརྒྱབ་དུས་ཨ་ནི་ད་འདི་ང་ཚོས་ཁྱོན་ནས་ཤེས་ཀྱི་མེད། ང་ཚོ་རྒྱ་ནག་ལ་བསྡད་པའི་སྐབས་དེ་ཚོ་གོ་གི་ཡོད་མ་རེད་ཟེར། ཁོ་རང་ཉི་མ་གཅིག་ལས་ཁུངས་སླེབས་སོང་། ལས་ཁུངས་སླེབས་ནས་ངས་འདི་གའི་ཆ་ཚང་འགྲེལ་བཤད་རྒྱབ་ཡིག་ཆ་ཞུ་སྤྲད་ཡོང་དུས་སེམས་ཀྱི་ཚོར་བ་དང་པོ་འབྱོར་བ་ཁོང་ཚོ་ཧང་སང་སང་ཞིག་འདུག་ང་ཚོས་འདི་རྩ་ནས་ཧ་གོ་གི་མི་འདུག་ཨ་ནི་འདིའི་ཞོར་ལ་ཁོང་ཚོས་ཨ་ནི་བོད་ཆེན་པོ་ཟེར་བྱས་རྒྱ་ནག་གཞུང་གིས་བོད་ཆེན་པོ་ཟེར་ལབ་ཀྱི་ཡོད་རེད། འདི་ག་འདྲས་རེད། ཨ་ནི་ཁྱེད་རང་ཚོས་ད་ལྟ་ང་ཡིག་ཆ་སྤྲད་པའི་ནང་ལོགས་དབུ་མའི་ལམ་ནང་ལ་འདི་འདྲས་མི་འདུག་ག་རྒྱ་ནག་གཞུང་གིས་མཐའ་གཅིག་ཏུ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་གང་ལྟར་བོད་པ་དེ་གས་དེ་མཐའ་མའི་དམིགས་ཡུལ་དེ་སྤྱི་ཚོགས་རྙིང་པ་རོ་ལངས་རྒྱག་ཡ་རེད། ཞིང་བྲན་ལམ་ལུགས་རོ་ལངས་ག་འདྲས་རེད་ཟེར་དུས་ད་དེ་ཚོ་འབྲེལ་བ་བྱས་པའི་ ཅིག་བརྒྱུད་རིམ་གྱི་ནང་ལོགས་ལ་ཡ་ཕན་ཐོགས་དེ་འོ་དེ་ཚོ་རེད་འདུག་བ། ད་ད་ག་ནང་བདག་གི་ག་རེ་ཟེར་ན། ང་ཚོའི་ངོ་ཤེས་པ་ཅིག་ཡོད། རྩོམ་པ་པོ་ཞིག་རེད། དེ་ཁ་སང་སྤྱི་ཟླ་3་པ་4་པའི་ནང་ལ་རྒྱ་ནག་ལ་ཕེབས་པ་རེད། རྒྱ་ནག་ལ་ཕེབས་བྱས་ཨ་ནི་ཁོ་རང་བྱེད་དགོས་ཡ་རེད། དེ་ག་བྱས་ནས་ཨ་ནི་ཁོ་རང་ཧྲང་ཧའེ་ལ་ཅིག་ཕྱིན་ཤག་ཧྲང་ཧའེ་ལ་འགྲོ་དུས་ཙམ་པ་ལ་ཡ་ཨ་ཁོ་རང་གིས་ད་ག་རེ་ཟེར་ན་ལོ་གཅིག་གཉིས་ལོ་གསུམ་བཞི་མ་ཐུག་གི་དུས་གྲོགས་པོ་རྙིང་པ་དེ་ད་ང་ཚོ་རྡ་རམ་ས་ལ་ཐུག་གི་ཡོད་རེད་བ། དེ་འདྲས་ཐུག་བྱས་ཨ་ཁོ་ཚོ་ཁ་ལག་ཟས་རུང་བ། ཁ་ལག་དེ་ཟས་པའི་སྐབས་ལ་ཡ་ཁོ་ཚོས་བོད་པའི་སྐོར་ག་གེ་དྲི་གི་མི་འདུག་ཟེར། ཁོ་ཚོ་བོད་པའི་སྐོར་ལ་ཡ་དོ་སྣང་གང་ཡང་མི་འདུག་ཟེར། ཁོ་རང་གིས་སྟབས་མཁས་པོ་རེ་བྱས་བྱས་ཨ་ནི་སྐད་ཆ་དེ་ཆེད་མངགས་ཡར་བསླངས་ཡིན་ཟེར། ཨ་ནི་སྐད་ཆ་དེ་བསླངས་བྱས་བྱས་ཨ་ནི་བསླངས་ཡོང་དུས་ཨ་ནི་ཁོ་རང་ག་ལེ་ག་ལེ་བྱས་བྱས་ད་གང་ལྟར་བོད་པ་དེ་ཚོ་དེའི་སྐབས་དེ་འདི་རེད་ཤག་ད་ལྟ་CCTV་གི་རང་ལུས་མེར་སྲེག་སྐོར་གྱི་བརྙན་འཕྲིན་གཉིས་བསྟན་སོང་བ། དེའི་སྐོར་ནས་སྐད་ཆ་འཕྲོས་སོང་བ། དེའི་སྐད་ནས་སྐད་ཆ་འཕྲོས་དུས་ཁོ་རང་གིས་རང་ལུས་མེར་སྲེག་སྐོར་ད་མངོན་གསལ་དོད་པོ་གང་ཡང་བཤད་ནུས་མ་སོང་ཟེར་གྱི་འདུག་ཡིན་ནའི་ལས་ཁོ་རང་གིས་ཏཱ་ལའི་བླ་མས་རང་བཙན་རྩོད་གནང་གི་ཡོད་མ་རེད་ད། བྱས་བྱས་ཨ་ནི་དབུ་མའི་ལམ་གྱི་ཁོ་རང་དཔེ་མགོ་ཚོས་པ་རེད། སྙིང་དོན་རེ་ཅིག་ཁོ་རང་རོབ་རེ་བཤད་རྒྱུ་དེ་དེ་ལ་ཡ་རྒྱ་མི་ཚོས་ཧ་ལས་པའི་ཐོག་ནས་ང་ཚོ་འདི་པར་ཁྱོན་ནས་གོ་གི་ཡོད་མ་རེད་ཅེས་དོ་སྣང་བྱེད་ཀྱི་ས། བྱས་ཙང་ད་དེ་ག་རེ་ཟེར་ན། ཁོང་ཚོ་ནམ་རྒྱུན་ཤེས་ཡག་གི་བརྒྱུད་ལམ་དེ་ཡོད་མ་རེད་བ། བརྒྱུད་ལམ་དེ་ཡོད་པ་ཡིན་ན། ཧ་གོ་བ་ཡིན་ན་ཁོང་ཚོའི་སེམས་ནང་ནས་ལམ་སང་ད་འདི་ལྟ་བུའི་རྒྱུ་མཚན་ལྡན་པ་རེད་ཤག་བསམ་ཡ་ཞིག་བྱས་ཙང་འདི་ནི་རྒྱལ་བ་རིན་པོ་ཆེ་ནམ་རྒྱུན་རྒྱ་རིགས་མཇལ་འཕྲད་ལ་བཀའ་ཞིག་གནང་གི་རེད། བྱས་ཙང་བཀའ་གནང་ཡ་འདི་ལས་ངས་འདི་ཞེ་པོ་ཅིག་གི་ག་རེ་ཟེར་དགོས་རེད། བཀའ་འདི་ནུས་པ་ཆེན་པོ། རྒྱ་རིགས་ཚོས་མཐོང་བ་ཡིན་ནའི་གོ་ཡོང་དུས་ཙམ་པ་ཁོང་ཚོས་ཞེ་པོ་རྒྱུ་མཚན་ལྡན་པ་མཐོང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ག་རེ་བཀའ་གནང་གི་ཡོད་རེད་ཟེར་ན། རྒྱ་རིགས་མི་མང་དུང་ཕྱུར་13་འདི་ལ། གལ་སྲིད་ཇི་མ་ཇི་བཞིན་གྱི་གནས་ཚུལ་ཤེས་ཡག་རང་དབང་དུ་ཡོད་པ་ཡིན་ན། ཡང་མིན་ན་རང་དབང་དུ་ཡོད་པའི་ཉིན་མོ་དེ་ནས་རྒྱ་རིགས་མི་མང་ལ་ཡང་ལེགས་ཉེས་དབྱེ་འབྱེད་བྱེད་ཡག་དང་བཟང་ངན་དབྱེ་འབྱེད་བྱེད་ཡག་རྣམ་དཔྱོད་ཡོད་རེད་ཟེར་བྱས་ཁོང་ཚོས་གསུང་གི་ཡོད། ད་དེ་དངོས་ཡོད་གནས་ཚུལ་རང་རེད་དོ། དངོས་གནས་འདི་ཡིན་པ་ཡིན་ན་ཁོང་ཚོ་ཡོད་པ་འདི་ཁོང་ཚོ་ལ་ཡང་དབུ་མའི་ལམ་འགྲེལ་བཤད་རྒྱུ་འདི་ཧོབ་བསམ་བློའི་ནང་ལ་གོ་ཡ་དེ། ཨ་ཙི་འདི་འདྲས་འདི་ངས་ཁྱོན་ནས་གོ་མ་བྱུང་ཟེར་ཆོག་ར། ད་འདི་ཁོང་ཚོ་ཚོར་བ་ཟབ་ཤོས་དེ་དེ་རེད། ལགས་སོ། སྤྱིར་བཏང་ད་སྐུ་ངོ་ལགས་ཀྱིས་ད་ལྟ་ཅིག་རྩ་བའི་ད་ལྟ་རྒྱ་མི་རིགས་ཤེས་ཡོན་ཅན་ཚོས་ཀྱིས་ད་ལྟ་དབུ་མའི་ལམ་ལ་ཡ་རྒྱབ་སྐྱོར་ཡོད་པའི་གི་ད་ལྟ་རྩོམ་ཡིག་དེ་ཚོ་མང་པོ་ཅིག་སྤེལ་གནང་ཡོད། ད་སྐུ་ངོ་ལགས་ཁྱེད་རང་གིས་ཅིག་ཞིབ་འཇུག་བྱས་པའི་བརྒྱུད་ནས་ཅིག་རྩོམ་ཡིག་དེ་ཚོ་གི་ཅིག་རྒྱབ་སྐྱོར་གྱི་ད་བྱེད་ཡས་ཀྱི་ཅིག་རྒྱུ་མཚན་འདྲ་བོ་ཅིག་བོད་པ་ལ་ཡ་ཤ་ཚའི་ཐོག་ནས་བྱས་པ་འདྲ། དངོས་ཡོད་གནས་ཚུལ་ཤེས་པའི་ཐོག་ནས་བྱས་ཡོད་ན་འདྲ། རྒྱ་ནག་གཞུང་ལ་ཡ་མ་དགའ་བའི་ཐོག་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་ན་འདྲ། གང་ཅི་རྩོམ་ཡིག་དེ་ཚོའི་གི་ཅིག་མ་བརྗོད་བྱ་དེ་ཚོ་མ་དབྱེ་གསེས་འདྲ་བོ་བྱས་པ་ཅིག་ཅིག་རིམ་པ་རྣམ་པ་འདྲ་ག་འདྲ་ག་འདྲ་འདྲ་ཅིག་གཟིགས་གནང་། རྩོམ་ཡིག་འདི་གའི་ནང་ལ་ཡང་མང་ཆེ་རེད་དེ་ཆབ་སྲིད་སྐོར་རྐྱང་རྐྱང་རེད། རིག་གཞུང་སྐོར་རྩོམ་ཡིག་འདི་འདྲའི་མང་པོ་ཡོད་རེད། ད་རྩོམ་ཡིག་འདི་ག་འདྲས་སེ་ཡོང་གི་ཡོད་རེད་ཟེར་ན། འདིའི་ནང་ལ་ཡང་རྩོམ་འབྲི་མཁན་འདི་གས་འདི་ད་ང་ཚོ་འདུག་སེ་བལྟས་པ་ད་མི་གཅིག་གིས་རྩོམ་བྲིས་ཡོང་དུས་བོད་པའི་སྐོར་རྩོམ་བྲིས་དུས་མི་དེ་བོད་དོན་སྐོར་ལ་དོ་སྣང་ཡོད་པ་ཅིག་ད་ང་ཚོ་རང་བཞིན་གྱིས་ཁོ་སེམས་ནང་ངོས་འཛིན་སླེབས་སླེབས་རེད་བ། ད་རྩོམ་འབྲི་མཁན་འདི་གས་འདི་ད་ངས་བྱང་ཨ་རི་ཆ་བཞག་པ་ཡིན་ན། ངས་ཁ་སང་ཁ་ཉིན་དེ་བ་བཀའ་མོལ་བྱུང་དུས་ཞུས་པ་ཡིན། ད་བོད་པའི་དོན་དག་ཅིག་འགྲེལ་བཤད་རྒྱབ་དགོས་ཀྱི་འདུག་རྩོམ་ཅིག་བྲིས་དགོས་ཀྱི་འདུག་སུ་ཡག་གི་ཡོད་རེད་ལབ་ཡིན་ན། ད་ང་ཚོ་ཅིག་ལོ་ལྔའི་ནང་ལ་ག་སོ་རེད། ང་ཚོ་ཅིག་གྲུབ་འབྲས་ཟེར་ནས་མི་འདུག་ད་མཐོང་ཡག་ཡོད་པ་རེད། ཅིག་མི་19་ཙམ་ཞིག་འདུག་དབུ་མའི་ལམ་སྐོར་བྲིས་པ་ཡིན་ན། ད་བོད་དེ་དངོས་གནས་བྲིས་ཆོག་ཆོག་ད་རང་ལུས་མེར་སྲེག་སྐོར་བྲིས་པ་ཡིན་ན་བྲིས་ཆོག་ད་འདི་ག་རེ་ཟེར་ན། ཕྱོགས་གཉིས་ཕྱོགས་ཀྱི་གནས་ཚུལ་ཏོག་ཙམ་མ་ཤེས་པ་ལ་བྲིས་ཤེས་ཀྱི་མ་རེད་པ། བྱས་ཙང་ཁོང་ཚོའི་རྩོམ་ཡིག་སླེབས་ཡག་འདི་དོ་སྣང་རོབ་གཅིག་དེ་ག་རེ་ཟེར་ན། མང་ཆེ་ཅིག་བཞུགས་སྒར་རྡ་རམ་ས་ལ་ད་ལྟའི་ངས་ཟེར་ཡ་མི་19་དེའི་ནང་ནས་90%་ཐམ་པ་རྡ་རམ་ས་ལ་འཚམས་གཟིགས་བཅར་མ་མྱོང་མཁན་ཡོད་མ་རེད། ཁོང་ཚོ་འཚམས་གཟིགས་བཅར་ནས་ཁོང་ཚོས་ད་དེ་ཕྱི་དྲིལ་ལས་ཁུངས་ཀྱི་མཛད་གཙོ་མཇལ་ཡག་སྲིད་སྐྱོང་མཇལ་ཡག་རྒྱལ་བ་རིན་པོ་ཆེ་མཇལ་འཕྲད་ཞུ་ཡག་ལྷག་པར་དུ་དེ་TCV་སློབ་གྲྭ་ཁག་མཇལ་འབྱོར་བ་ད་འདི་ངའི་མྱོང་ཚོར་ལ་ཡ་ཧ་ལས་པའི་ཕན་ཐོགས་ཆེན་པོ་རེད་ཤག་བྱས་ཙང་ཁོང་ཚོས་ཟེར་གྱི་ཡོད་རེད། ད་སྔོན་མ་བོད་པ་ཟེར་མཁན་འདི་དང་པོ་རྒྱ་གར་སླེབས་པའི་སྐབས་ལ་ངོ་ཤེས་པ་དེ་ས་དང་གནམ་མི་ཤེས་ཡོད་མ་རེད། ད་ད་ལྟ་མཐོང་ཡག་ཡོད་རེད་པ། དེ་གས་འདིའི་ཐོག་ལ་ཡ་ཁོང་ཚོས་ཧ་ལས་པའི་དོ་སྣང་ཆེན་པོ་རེད་ཤག་བྱས་ཙང་དེ་ཡོང་དུས་ད་ཁོང་ཚོའི་སེམས་ནང་ལ་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། འོ་ད་ང་ཚོས་མཐོང་ཐོས་བྱུང་དེ་གས་རྩོམ་ཅིག་བྲིས་དགོས་ཀྱི་འདུག་ཟེར་བྱས་བྱས། སྔོན་མ་ད་རྣམ་རྒྱལ་ལགས་ཐུགས་དྲན་གསོས་ཀྱི་ཡོད་རེད་ན། བེ་མིང་ཟེར་མཁན་ཅིག་ཡོད་རེད། བུ་མོ་ཅིག་བེ་མིང་ཟེར་མཁན་དེ་Radio Free Asia་རྒྱ་སྐད་སྡེ་ཚན་གྱི་རེད། ཁོང་ཚོ་དེའི་སླེབས་ནས་གཟིགས་སྐོར་བྱས་ནས་ཨ་ནི་ཁོ་རང་གིས་ཕར་ཕྱིན་རྒྱ་སྐད་སྡེ་ཚན་ནང་ལ་ཡ་བོད་དུ་བསྐྱོད་པ་ཟེར་ཅིག་གི་ལས་རིམ་ཅིག་ལེའུ་12་བྱས་བཟོས་ཡོད་རེད། ད་དེའི་ནང་ལ་མང་ཆེ་དེ་རེད། བོད་ནས་གསར་འབྱོར་ལ་བཅར་འདྲི་ཞུས་བསྡད་པ་རྒྱལ་བ་རིན་པོ་ཆེ་བཙན་བྱོལ་སྤྱི་ཚོགས་ཀྱི་ངོ་སྤྲོད་རྐྱང་རྐྱང་རེད། ད་འདི་རྒྱ་ནག་ནང་ནས་ཉན་པའི་རྗེས་ལ་ཡ། ད་འདི་ཚུར་སྣང་ལན་ཆ་སོགས་response་དཔེ་མི་སྲིད་ཡག་པོ་བྱུང་ནས་ཨེ་གཞུག་གུ་འདི་དེབ་ལ་བཏོན་པ་རེད། བྱས་ཙང་ད་དེ་ཚོ་ག་རེ་ཟེར་ན་རྩོམ་ཐོན་སྟངས་ཅིག་ཡོད་རེད་པ། ཐོན་སྟངས་དེ་ག་རེ་ཟེར་ན་ཆབ་སྲིད་ཐོག་ནས་ཐོན་གྱི་ཡོད་རེད། རིག་གཞུང་ཐོག་ནས་ཐོན། དེ་ཚོ་ག་རེ་ཟེར་ན་བོད་པའི་སྤྱི་ཚོགས་ནང་ཆེས་ཁོ་རང་ཚོ་མི་ མཐོང་། ཨ་ནི་ང་ཚོས་འགྲེལ་བཤད་བྱས་པ་ཙམ་མེད་མཐོང་དུས་ཨ་ནི་ཁོ་རང་སེམས་འགུལ་བྱས་ད་འདི་བྲིས་དགོས་ཡ་རེད་ཤག་བྱས་བྱས་རྩོམ་འདི་རིག་གཞུང་ཐོག་རྩོམ་ཡང་ཐོན་གྱི་ཡོད་རེད། ཆོས་ཕྱོགས་ཐོག་རྩོམ་ཡང་ཐོན་གྱི་རེད། མང་ཆེ་འདི་ཆབ་སྲིད་ཀྱི་རྩོམ་རྐྱང་རྐྱང་རེད། བྱས་ཙང་ད་འདི་འདྲའི་ཐོན་ཡ་འདི་ང་རའི་ཕར་བལྟས་པ་ཡིན་ན་རྒྱ་ནག་མི་མང་དཀྱུས་མ་ཟེར་ནས་མི་འདུག་རྒྱ་ནག་ནང་ལོགས་ལ་ཡ་འགུལ་སྐྱོད་བཏང་ཐུབ་ཡག་གི་ལམ་ཁ་གཙོ་བོ་ཅིག་རེད་ཤག་ད་ལྟའི་བའི་མིང་ཟེར་མཁན་དེ་བྲིས་པའི་རྩོམ་དེ་ད་དེ་སྒྲུང་རེད་ཆ་ཚང་ཞུས་ན་ཁོ་ང་ཚོ་དུས་ཚོད་མེད་ཙང་རིང་པོ་ཆགས་ཀྱི་མ་རེད། ད་དེ་རྒྱ་ནག་ནང་ལ་ཡ་ཤུགས་རྐྱེན་ཞེ་དྲག་ཕྱིན་པ་དེ་ཁོ་རང་གི་རྩོམ་ཡིག་ནང་ལོགས་ལ་བྲིས་ཡོད་རེད། ཞེ་དྲག་ཡག་པོ་ཡོད་རེད། ད་རྩོམ་རིགས་གཅིག་ག་རེ་ཟེར་ན་ཡང་འདི་ཡོད་རེད། རྩོམ་པ་པོ་རིགས་གཅིག་ཡིན་ན་ད་ཚགས་པར་འམ་དྲ་རྒྱ་གང་རུང་ལ་ཡ་གཏན་འཇགས་རྩོམ་པ་པོ་རེད། གཏན་འཇགས་རྩོམ་པ་ཡིན་དུས་ཁོ་རང་རྩོམ་བྲིས་དགོས་པ། ད་འདི་མི་རྩོམ་བྲིས་པ་ཡིན་ན་ཁོ་རང་ལ་རྩོམ་ཡོན་ཡོང་གི་ཡོད་རེད། ཡིན་ནའི་རྩོམ་འདི་བྲིས་པའི་སྐབས་ལ་བརྗོད་གཞི་ག་རེ་བདམས་མ་བདམས་དེ་རྩོམ་པ་པོ་ལ་འབྲེལ་བ་ཆགས་ཀྱི་ཡོད་རེད། ཨ་ནི་རྩོམ་པ་པོ་དང་བོད་པའི་བར་ལ་འབྲེལ་བ་ཆགས་ཀྱི་ཡོད་རེད། དེ་གའི་ཐོག་ལ་ཡང་ཁྱད་པར་ཆེན་པོ་ཡོད་རེད། ད་རིགས་གཅིག་ཡང་ག་རེ་ཟེར་ན་རྩོམ་ཡིག་སྡུག་ཅག་དེ་འདྲ་ཐོན་གྱི་ཡོད་རེད། ད་རྩོམ་ཡིག་སྡུག་ཅག་ཐོན་མཁན་དེ་ག་རེ་རེད་ཟེར་ན་མང་ཆེ་དེ་རྒྱ་ནག་གཞུང་གི་དྲ་རྒྱའི་ནང་ཐོན་བསྡད་པའི་རྩོམ་ཡིག་ཡང་རིགས་གཅིག་ག་རེ་ཟེར་ན་རྒྱ་ནག་གཞུང་གི་མེད་ན་ཡང་ཁོ་རང་མི་རྒྱ་ནག་གཞུང་གི་ལྟ་སྟངས་ལ་ཡང་འདོད་ཕྱོགས་ཆེན་པོ་ཡོད་མཁན་མི་དེ་འདྲ་གིས་རྩོམ་ཐོན་པ་དེ་འདྲ་ཡོང་གི་ཡོད་རེད། ཡིན་ནའི་སྤྱི་ཡོངས་ཆ་ནས་བཤད་པ་ཡིན་ན་རྩོམ་དེ་གའི་ཐོན་རྩོམ་དེ་གའི་རྐྱེན་གྱིས་རྒྱ་ནག་ཤེས་ཡོན་ཅན་ནང་ནས་རྩོམ་རྒྱག་ཡ་ཡོད་རེད་པ། དེ་ཡང་ཞེ་པོ་ཅིག་ཕན་ཐོགས་ཡོང་གི་འདུག་ལགས་སེ། སྤྱིར་བཏང་ད་ལྟ་སྐུ་ངོ་ལགས་ཀྱིས་ད་ཅིག་རྒྱ་མི་རིགས་ཚོ་ལ་ཡ་དབུ་མའི་ལམ་གྱི་འདུག་སེ་འགྲེལ་བརྗོད་གནང་བའི་སྐབས་ལ་ད་ཅིག་འགྲེལ་བཤད་རྒྱག་ཁག་ཤོས་འགྲོ་རྒྱུ་ར་ཅིག་ཁོ་རང་ཚོ་ལ་ཡ་ཅིག་ཡིད་ཆེས་འཕེར་བ་བཟོ་ཐུབ་ཡས་དང་ཅིག་ཁོ་རང་ཚོ་གི་དོགས་པ་རྣམ་རྟོག་འགྲོ་བྱེད་ས་ཅིག་གནད་འགག་འགྲོ་ཅིག་ག་འདྲ་འདྲ་ཅིག་ག་ལ་གཟིགས་འདུག་ལགས། ད་འདིའི་ནང་ལ་ཡ་ད་ཧ་གོ་མཁན་དེ་ཚོ་ནི་ཁ་ཤས་ད་དངོས་གནས་ད་རྒྱ་སྐད་ཐོག་ནས་རེད་པ། ང་ཚོ་ལས་ཡག་འགྲེལ་བཤད་རྒྱག་གི་རེད། ཡག་ཐག་ཆོད་རེད། ད་ད་ལྟ་ང་ཚོ་ག་རེ་ཟེར་ང་ཚོ་ཞན་ཆ་ཡོད་ས་དེ་དང་དཀའ་ངལ་ཡོད་ས་དེ་ལ་ད་ང་ཚོ་ག་འདྲས་དེ་ནས་ད་རྣམ་པར་རྒྱལ་དགོས་འདུག་ལྟ་དགོས་རེད་པ། ད་ད་ལྟ་ང་ཚོ་དཀའ་ངལ་ཆེ་ཤོས་དེ་རྒྱ་རིགས་གཞོན་སྐྱེས་ནང་ལ་ཡོད་རེད། བྱས་ཙང་རྒྱ་རིགས་གཞོན་སྐྱེས་ནང་ལ་ང་ཚོས་འགྲེལ་བཤད་རྒྱག་དུས་ཕན་ཐོགས་ཡོང་གི་འདུག་ཡོང་གི་འདུག་སྟེ་ད་ལྟ་ཁོང་ཚོས་དེ་ནང་ལ་ཡ་འགྲེལ་བཤད་རྒྱབ་ཡོང་དུས་ཁོང་ཚོས་རྒྱུན་དུ་ཁ་ལ་དྲི་བ་བཏོན་ཡ་གཅིག་ག་རེ་ཟེར་ན་ད་ང་ཚོའི་དེ་ནང་འདི་ཡོད་རེད་པ། ང་ཚོའི་དབུ་མའི་ལམ་གྱི་ཚིག་དེའི་ནང་ལོགས་ལ་ག་རེ་ཟེར་ན། འདི་ཡོད་རེད་པ། འཛིན་སྐྱོང་གཅིག་གི་འོག་ལ་བོད་རིགས་ཡོངས་རྫོགས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་དགོས་ཀྱི་ཡོད། ད་ཚིག་གི་སྙིང་པོ་འདི་རེད་པ། ད་འཛིན་སྐྱོང་གཅིག་གི་འོག་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་དགོས་ཀྱི་ཡོད་ཟེར་དུས་བོད་རིགས་ཡོངས་རྫོགས་དེ་བཤད་ཀྱི་ཡོད་རེད་མ་གཞི་བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེའི་ངོས་ནས་བོད་ཁ་ཤས་བློས་བཏང་མཁན་སྐད་ཆ་རེད་དེ་གས་འདི་ན་ཡོད་མ་རེད་པ། ད་འདི་ཟེར་དུས་ག་རེ་ཟེར་ན་ད་ལྟའི་བོད་རང་སྐྱོང་ལྗོངས་ཁོངས་ལ་ཡོད་པའི་ས་ཁུལ་དེ་གས་ཨ་ཅང་ཅང་། ཨ་ནི་དེ་མིན་གྱི་མཚོ་སྔོན་ཞིང་ཆེན། ཀན་སུའུ་ཞིང་ཆེན། ཡུན་ནན་ཞིང་ཆེན། དེ་གས་སི་ཁྲོན་ཞིང་ཆེན་དེ་གས་ནང་ལོགས་ཡོད་པའི་བོད་རིགས་ས་ཁུལ་རང་སྐྱོང་ཁུལ་དང་རང་སྐྱོང་རྫོང་དང་དེ་གས་ཚང་མ་ལོག་དེ་རྒྱ་ནག་གཞུང་གི་འཛིན་སྐྱོང་གཅིག་གི་འོག་ལ་དགོས་ཡོད་ཟེར་ཏེ་དེ་ཁོང་ཚོས་གོ་བརྡ་ཡག་པོ་ཁྱོན་འཕྲོད་ཀྱི་མི་འདུག་ད་དེ་འཛིན་སྐྱོང་གཅིག་གི་འོག་ལ་དགོས་ཡོད་ཟེར་དུས་ཁོང་ཚོའི་སྣང་བ་རེད་དེ་ག་རེ་ཟེར་ན་རྒྱ་ནག་གཞུང་གི་རྦད་དེ་དྲིལ་བསྒྲགས་ལོག་པ་བྱས་ཡོད་རེད་པ། དེ་བྱས་བྱས་གཉིས་ཀྱིས་ཨ་ནི། བོད་རང་སྐྱོང་ལྗོངས་ཟེར་ཚིག་དེ་གོ་དུས་ད་ལྟ་རང་སྐྱོང་རེ་ཅིག་མིང་དོན་མཚུངས་པའི་རང་སྐྱོང་རེ་ཅིག་ཡོད་པའི་བཟོ་འདྲ་རེ་བྱས། ད་མི་མཚོ་སྔོན་དང་ཀན་སུའུ་དང་འདི་གས་ལ་ཡོད་པའི་ས་ཆ་འདི་གས་དེ་མི་བོད་པའི་མིན་པ་བྱས། ཨ་ནི་ང་ཚོས་ཅིག་ལོགས་ཀ་རེ་ཅིག་ཕར་ཅ་ལག་ཙམ་ཟེར་ནས་སྤོས་འགྲོ་གི་ཡོད་བཟོ་འདྲ་འབྱོར་བ། འདི་ག་རེ་ཟེར་ན་ད་རྒྱ་ནག་གཞུང་གིས་འགྲེལ་བཤད་སྣ་ཚོགས་བརྒྱབ་པའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོའི་འགྲེལ་བཤད་དེ་ཚོ་མི་ཡག་པོ་ཞེ་པོ་ཅིག་ཡོད་རེད་དེ་ལས་འདི་གས་འདི། ད་མི་ཤེས་མཁན་ཤེས་མཁན་གྱི་རེད་མ་གཏོགས་རྒྱ་ནག་མི་མང་དུང་ཕྱུར་13་ལ་ཁྱབ་པ་ཅིག་རྒྱ་ནག་གཞུང་གིས་བྱེད་རོགས་ཟེར་ནས་བྱེད་ཀྱི་ཡོད་མ་རེད་པ། གལ་སྲིད་འདི་བྱེད་ཀྱི་ཡོད་པ་ཡིན་ན། ད་ཁོ་རང་ཚོས་ལབ་རེད་བྱས་བྱས་དཔེར་ན་དབུ་མའི་ལམ་འདི་རྩ་ཁྲིམས་དང་འགལ་དང་གཅིག་ཡིན་ན་ཨ་ནི་དབུ་མའི་ལམ་གྱི་ཡིག་ཆ་ཡོངས་རྫོགས་དེ་རྒྱ་ནག་ནང་ལ་ལྟ་ཡ་བཟོས་དར་བ་འདི་བཟོ་ནུས་ཀྱི་ཡོད་མ་རེད་པ། བྱས་ཙང་འདི་འདྲ་ཡིན་དུས་འགྲེལ་བཤད་ད་ལྟ་ཁག་པོ་འདུག་ཟེར་ད་ང་ཚོས་རྒྱབ་ཡ་ཁག་པོ་ཟེར་གྱི་ཡོད་མ་རེད། ཕར་ཕྱོགས་ལ་ཡང་གོ་བརྡ་སྤྲད་ཡ་དེ། འཛིན་སྐྱོང་གཅིག་གི་འོག་ལ་ཡོད་པའི་འཛིན་སྐྱོང་གཅིག་གི་འོག་ལ་མིང་དོན་མཚུངས་པའི་རང་སྐྱོང་རང་སྐྱོང་དགོས་ཟེར་ད་ང་ཚོས་འདི་གལ་ཆེན་པོ་བྱས་བྱས་འགྲེལ་བཤད་རྒྱབ་ཡོད་དེ་ཁོང་ཚོའི་སྣང་བ་ནང་ལ་ཡང་ང་ཚོས་རྦད་དེ་ཨ་ནི་རྒྱ་ནག་གི་དུམ་བུ་བཞི་ལ་བཏང་པའི་ལྕགས་ཅིག་འཁྱེར་འགྲོ་གི་ཡོད་བཟོ་འདྲ་ཞིག་གཏོང་བ་འདི་མ་རེད། ཅེས་འདི་གས་འདིའི་ཐོག་ལ་ཡང་ང་ཚོས་སྔ་ཕྱི་བར་གསུམ་དུ་འགྲེལ་བཤད་རྒྱག་གི་ཡོད་ལ་ཁ་སང་ད་ལོ་རྒྱལ་བ་རིན་པོ་ཆེ་མེ་ཌི་སིན་ལ་ཆིབས་བསྒྱུར་གནང་པའི་སྐབས་ལ་ཡང་རྒྱ་རིགས་སློབ་གྲྭ་200་ཙམ་ཞལ་འདྲེན་གནང་བ་རེད། དེའི་སྐབས་ལ་སྐུ་མདུན་གྱིས་དེའི་འོག་དེ་ལམ་སང་དུས་ཚོད་འདང་ལ་མ་འདང་བྱུང་རྗེས་ཨ་ནི་སྐུ་སྒེར་དྲུང་ཆེ་ཚེ་རྒྱམ་ལགས་ང་གཉིས་གཉིས་ཁོང་ཚོ་མཉམ་དུ་ཆུ་ཚོད་1་ལྷག་ཙམ་ཨ་ནི་ཚེ་རྒྱམ་ལགས་ཀྱིས་དེ་ཚོའི་སྒང་གི་ལོ་སྐོར་ལ་ཡ་རྒྱལ་བ་རིན་པོ་ཆེའི་དགོངས་གཞི་ག་རེ་ཡིན་པ། བོད་མིའི་མངོན་འདོད་ག་རེ་ཡིན་པ་དེ་ཚོ་སྒང་གི་ཞིབ་ཕྲ་འགྲེལ་བརྗོད་གནང་སོང་། དེའི་འགྲེལ་བརྗོད་གནང་བ་དེ་རྒྱ་རིགས་ཚོ་ལ་ཡ་ཕན་ཐོགས་རབ་ཆེན་པོ་བྱུང་། ད་ཁོང་ཚོ་ལ་ཡ་དུས་ནས་དུས་སུ་དངོས་གནས་ཚུལ་འགྲེལ་ཡ་ཤོར་བ་དེ་རེད། ད་དཀའ་ངལ་ཆེ་ཤོས་རབ་དེ་དཀའ་ངལ་ཟེར་ནས་མི་འདུག་གོ་བརྡ་མ་འཕྲོད་པ་ཚ་ཤོས་རེད་ཤོར་བ་འོ་དེ་རེད། གཉིས་པ་དེ་ནི་ག་རེ་ཟེར་ན་དབུ་མའི་ལམ་གྱི་ང་ཚོའི་ བྱུང་རིམ་སྲིད་བྱུས་དང་བརྒྱུད་རིམ་ངོ་སྤྲོད་ཀྱི་ཕྱི་དྲིལ་ལས་ཁུངས་ནས་ཕྱག་དེབ་ཕྱོགས་སྒྲིག་གནང་ཞོར་བ། དེའི་ག་རེ་ཟེར་ན་ཇི་མ་ཇི་བཞིན་འདི་ཁོང་ཚོའི་སེམས་ནང་ལ་ཡ་འགྲེལ་བཤད་བརྒྱབ་ཡོང་དུས་ཨ་ནི་ད་ལྟའི་ཞུ་ཞུ་འཛིན་སྐྱོང་གཅིག་གི་འོག་ལ་ཟེར་ཞོར་བ། ད་འདི་ཁོང་ཚོས་མ་རྟོགས་ཚ་ཤོས་རེད། ག་རེ་ཟེར་ན་རྒྱ་རིགས་ཚང་མའི་བསམ་བློའི་ནང་ལ་བོད་དེ་ངའི་ཡིན་ཟེར་ཤུགས་ཆེན་པོ་ཞིག་ཡོད་རེད་བ། དེ་ཡིན་དུས་འདི་གའི་ཐོག་ལ་ཡང་ང་ཚོས་འགྲེལ་བཤད་བརྒྱབ་ཐུབ་པ་ཡིན་ན་དཀའ་ངལ་སེལ་ཡ་ལ་ཕན་ཐོགས་ཆེན་པོ་རེད་ཤག་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་ཅིག་འབྲེལ་བ་ཞུས་པའི་ཐོག་ད་སྲིད་བྱུས་འདི་གི་ཐོག་ནས་ཅིག་རྒྱ་བོད་གཉིས་ཀྱི་འབྲེལ་བའི་ངོས་ནས་ཡང་ཅིག་འབྲེལ་བ་འདི་ལ་ཡང་ཅིག་ཡར་རྒྱས་འགྲོ་རྒྱུ་དང་ད་ལྟ་འདི་གི་ཅིག་གྲུབ་འབྲས་འགྲོ་རྒྱུ་དཔེ་མཚོན་འགྲོ་རྒྱུ་ཞུ་བ་ཞིག་ན་ཅིག་ག་འདྲ་རེད་ཅེས་གསུངས་ཡོད། ད་འདིའི་ཐོག་ལ་ཡང་གྲུབ་འབྲས་ཆེན་པོ་རེད། ད་འདི་འདྲ་རེད། རྣམ་རྒྱལ་ལགས། ང་ཚོའི་བོད་པ་ཚོས་མཁྱེན་དགོས་ཡ་གཅིག་ལ་ཡ། ད་གང་ལྟར་མི་རང་བཙན་ཟེར་ཡ་འདི་ད་ང་ཚོ་ལོ་རྒྱུས་ཐོག་ལ་ཡོད་པའི་ཐོབ་ཐང་ཞིག་རེད། རེད་པ་ལ། རྒྱལ་བ་རིན་པོ་ཆེ་གི་ངོས་ཕྱོགས་ནས་རེད། བོད་མིའི་སྒྲིག་འཛུགས་ངོས་ཕྱོགས་ནས་ལོ་རྒྱུས་ཐོག་ཐོབ་ཐང་འདི་ལ་ཡ་བཟོ་བཅོས་རབ་རྩ་བ་ཉིད་ནས་གནང་ཡོད་མ་རེད་པ། ད་བར་ལམ་ང་ཚོའི་སྤྱི་ཚོགས་ནང་མི་རེ་ཟུང་རེ་ཟུང་གིས་ཨ་ནི་བོད་མིའི་སྒྲིག་འཛུགས་ངོས་ནས་ཧ་ལམ་ཅིག་ལོ་རྒྱུས་ལ་ཡ་བཟོ་བཅོས་རྒྱག་གི་ཡིན་མདོག་མདོག་རབ་འདི་འདྲའི་སྐད་ཆ་ཏོག་ཙམ་བཤད་ཀྱི་ཡོད་རེད་པ། ད་ཡིན་རྒྱུ་མིན་རང་དབང་དམངས་གཙོ་ཡིན་རྒྱུ་དེ་བོད་མིའི་སྒྲིག་འཛུགས་ངོས་ནས་ལོ་རྒྱུས་ལ་བཟོ་བཅོས་བརྒྱབ་པ་སྔ་བར་ཕྱི་གསུམ་དུ་རྩ་ནས་ཡོད་མ་རེད། དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་གཞུང་ག་དུས་ཡིན་ནའི་བསྙད་བཀོ་ཡ་དེ་ཨ་ནི་གང་ལྟར་རྒྱལ་བ་རིན་པོ་ཆེའི་ངོས་ནས་བོད་དེ་ལོ་རྒྱུས་ཐོག་ལ་ཡ་ཨ་ནི་རྒྱ་ནག་མངའ་ཁོངས་ཡིན་པ་ཁས་ལེན་དགོས་ཀྱི་ཟེར་བྱས་ད་རྦད་དེ་ཨུ་ཚུགས་བརྒྱབ་ནས་བསྙད་བཀོ་གི་ཡོད་རེད་པ། དེ་རྒྱུ་མཚན་དེ་ག་རེ་ཟེར་ན་བོད་མིའི་སྒྲིག་འཛུགས་ངོས་ནས་ལོ་རྒྱུས་ཀྱི་དངོས་ཡོད་གནས་ཚུལ་དེ་དམ་པོ་ཞེ་པོ་ཅིག་ཟིན་གནང་བ་དང་རྒྱལ་བ་རིན་པོ་ཆེ་གི་ལོ་རྒྱུས་ཀྱི་གནས་ཚུལ་དེ་ལྷག་པར་དུ་ང་ག་རེ་ཟེར་དགོས་རེད། ད་ཅིག་བཅོམ་ལྡན་འདས་དགེ་སློང་གཅིག་གིས་རྫུན་མ་ཅིག་བཤད་ཐུབ་ཀྱི་མ་རེད་ཟེར་བཀའ་གནང་གི་ཡོད་རེད་པ། དེ་ད་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད་པ། དེ་ཡོད་ཙང་རྒྱ་ནག་གཞུང་གིས་ཨུ་ཚུགས་བརྒྱབ་བྱས་བྱེད་དགོས་རེད་ཟེར་ལབ་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ད་རྒྱ་རིགས་ཀྱི་ནང་ལོགས་ལ་བསམ་བློའི་ནང་ལ་བོད་དེ་རང་བཙན་བྱེད་ཀྱི་ཡིན་ཟེར་ལབ་ཡིན་ན་རྒྱབ་སྐྱོར་བྱེད་མཁན་རེ་ཟུང་རེ་ཟུང་ཡོད་རེད། དཔེར་ན་ཚའོ་ཁྲང་ཆིང་དང་ཧེ་རི་ཝུ་ལ་སོགས་པ་རེ་ཟུང་ཡོད་རེད། དེ་གས་དེ་ནི་མི་བསམ་པ་རྣམ་དག་རེད་དེ། རྒྱ་རིགས་ཁྱོན་ཡོངས་ཀྱི་བསམ་བློའི་ནང་ལ་རེད་པ། རང་བཙན་ལ་རྒྱབ་སྐྱོར་བྱེད་མཁན་ཧ་ལམ་ད་མཛུབ་གུ་གྲངས་ཀ་ཐེ་ཡ་རེད་ཤོར་རེད། ཨ་རི་ཆ་བཞག་པ་ཡིན་ན། ད་དེའི་དབུ་མའི་ལམ་གྱི་སྲིད་བྱུས་དེ་ང་ཚོས་ཅིག་འགྲེལ་བཤད་རྒྱབ་རྒྱབ་རྒྱབ་མི་ད་དེ་ནས་རྒྱལ་བ་རིན་པོ་ཆེ་ནས་དཔེར་ན་གྲུབ་འབྲས་རུ་ངས་གཅིག་གཉིས་དཔེ་མཚོན་རུ་ཞུས་པ་ཡིན་ན། ངས་ད་འདི་ངའི་ད་རེས་བཀའ་མོལ་གཙོ་བོ་དེ་ག་རྒྱ་རིགས་དང་འབྲེལ་རེད་པ། ང་ཚོ་བོད་པའི་སྤྱི་ཚོགས་ཕར་བཞག་རྒྱ་རིགས་ནང་ལོགས་ལ་ཡ། རྒྱལ་བ་རིན་པོ་ཆེ་2008ཀྱི་སྤྱི་ཟླ་3པ་ལ་ས་བྱི་ཞི་རྒོལ་ཆེན་མོ་བྱུང་བ་རེད། སྤྱི་ཟླ་3པའི་ཚེས་པ་10ལ་ཡ། 2008ཀྱི་སྤྱི་ཟླ་5པའི་ཚེས་ཤར་དང་4པའི། 5པའི་ཚེས་ཤར་དང་4པའི་ཟླ་མཇུག་ལ་ཡ་ཨ་རིར་ཆིབས་གནང་བ་རེད། དེ་དུས་ང་ཆ་ཚང་ཆིབས་ཞབས་ལ་ཡོད། སྐབས་དེ་དུས་རྒྱ་རིགས་གསར་འགོད་པ་མཇལ་འཕྲད་གནང་གི་རེད། རྒྱ་རིགས་སློབ་ཕྲུག་མཇལ་འཕྲད་གནང་གི་རེད། ས་གནས་ཚང་མ་ལོགས་ལ་ཡ་རྒྱལ་བ་རིན་པོ་ཆེ་གིས་ཧ་ལམ་ཅིག་ཁ་བྲལ་བཏང་མཁན་རེད་མདོག་མདོག་གི། ཨ་ནི་ད་ག་ནང་ད་ཨོ་ལིམ་པིག་གཏོར་བཤིག་བཏང་གི་མདོག་མདོག་བྱས། དེ་དུས་མངའ་སྡེ་མང་ཆེ་ལ་ཡ་རྒྱ་རིགས་40 50 ངོ་རྒོལ་བྱེད་མཁན་འདུག་ད་མི་སྐྱབས་མགོན་རིན་པོ་ཆེ་དུས་རྒྱུན་དུ་ག་ལ་ག་རེ་ཟེར་ན་ད་རྒྱུ་མཚན་ལ་ཡ་ཞེ་པོ་ཅིག་གཟིགས་དགོས་མཁན་ཅིག་རེད་པ། ག་དུས་ཡིན་ནའི་ག་རེ་བཀའ་གནང་དགོས་ད་ཁོང་ཚོ་དངོས་ཡོད་གནས་ཚུལ་ཤེས་ཀྱི་ཡོད་མ་རེད། བྱས་ཙང་ལྷག་པར་དུ་ད་ལྟ་རོ་ཆེ་སི་ཊར་མི་ནི་སོ་ཊ་གི་འཁྲིས་ཀྱི་ས་ཆ་དེ་ལ་ཡ། ཁོང་ཚོས་འདུག་སེ་བྱས་བྱས་ངོ་རྒོལ་བྱས་བསྡད་དུས་སྐུ་མདུན་གྱིས་རྦད་དེ་ཐུགས་ཚོར་བ་ཆེན་པོའི་ཐོག་ནས། གལ་སྲིད་ཁོ་རང་ཚོ་ནང་ནས་འདོད་པ་ཡོད་པ་ཡིན་ན། རྒྱ་རིགས་སློབ་གྲྭ་འདི་ངས་ཐུག་གི་ཡིན་ཟེར་བྱས་བྱས། སློབ་གྲྭ་བདུན་ཙམ་ཞིག་སྐུ་མདུན་མཇལ་འཕྲད་གནང་བ་རེད། མཇལ་འཕྲད་གནང་བའི་སྐབས་ལ་ཡང་སྐུ་མདུན་གྱིས་ད་ཅིག་54ནས་བྱས་བོད་ཀྱི་གནས་ཚུལ་ཚང་ག་འདྲས་སེ་ལངས་མེད་དུ་ཆ་ཚང་འགྲེལ་བཤད་གནང་སོང་། ད་དེ་འདྲས་ལ་སོགས་པའི་སྐུ་མདུན་འགྲེལ་བརྗོད་གནང་ནས་སྐབས་དེ་དུས་ད་ངོ་རྒོལ་ད་དེ་ཤག་ཆ་བཞག་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་སྟོབས་ནག་དེ་ཕེབས་སྐོར་ད་ད་ལོ་སྤྱི་ཟླ་10པའི་ནང་ལ་ཡང་བསྐྱར་ནིའུ་ཡོག་ལ་ཕེབས་ཀྱི་ཡོད་རེད། དེ་ཤག་ཆ་བཞག་པ་ཡིན་ན་ངོ་རྒོལ་བྱེད་མཁན་ཕར་བཞག་ད་རྒྱ་རིགས་སློབ་གྲྭ་མཇལ་འཕྲད་སྔོན་མ་ཡིན་ན། Stanford University གནང་བ་རེད། Vancouver ལ་གནང་བ་རེད། California ལ་གནང་བ་རེད། ནིའུ་ཡོག་ལ་གནང་བ་རེད། རྒྱ་རིགས་སློབ་གྲྭ་དེ་ཡོང་མཁན་དེ་ཏོག་ཙམ་ཉུང་ཉུང་རེད། ཡོང་བ་ཡིན་ནའི་ལྐོག་ལྐོག་སུད་སུད་རེ་ཞིག་མ་གཏོགས་མངོན་གསལ་ཅན་ཡོང་མཁན་ཡོད་མ་རེད། ད་དེ་ཤག་ཆ་བཞག་པ་ཡིན་ན་དཔེར་ན་མི་ནི་སོ་ཊ་ལ་ཡ། སྔ་རྗེས་ང་ཚོས་སྔ་རྗེས་ཆེན་པོ་ཅིག་གསུམ་བྱས་པ་རེད། གསུམ་བྱས་པའི་སྐབས་ལ་ཡ། རྒྱ་རིགས་སློབ་གྲྭ་ཡོང་ཡག་ལ་ཡ། འཚེར་སྣང་མེད་མཁན། སློབ་གྲྭ་གྲངས་འབོར་དེ་དང་པོ་40། ད་དེ་ནས་50 60ད་ན་ནིང་ད་200ལྷག་ཙམ་ཡོད་རེད། ཨ་ནི་ད་ག་ནང་ད་གི་ད་ལྟ་སྲིད་སྐྱོང་མི་ནི་སོ་ཊ་ལ་ཕེབས་པའི་སྐབས་ལ་རྒྱ་རིགས་སློབ་གྲྭ་ཚང་མས་དེ་དུས་འགོག་རྒྱུན་ཐག་རིང་པོ་ཞེ་པོ་ཆགས་པ་རེད། རེད་འདུག་ད་དེ་ཚོའི་གྲས་དེ་ག་རེ་རེད་ཟེར་ན། ང་ཚོའི་དབུ་མའི་ལམ་གྱི་སྲིད་བྱུས་དེ་གོ་བརྡ་སྤྲད་པས། ད་འདི་ཟེར་དུས་ཀྱི་ང་ཚོ་སྒེར་གྱིས་བྱས་པའི་ཟེར་དགོས་མ་རེད་དེ། བོད་མིའི་སྒྲིག་འཛུགས་གཏན་འཁེལ་བའི་སྲིད་བྱུས་དེ་ཡང་དག་པ་ཡིན་པ། རྒྱལ་བ་རིན་པོ་ཆེ་རྒྱ་རིགས་ད་མཐོ་དམན་བར་གསུམ་མཇལ་འཕྲད་གནང་མཁན་དེ་ཕན་ཐོགས་ཡོང་གི་ཡོད་པ། ད་དེ་ཚོའི་གྲས་དེ། ཁ་སང་ཁེ་ཉིན་དེ་ཕྱི་དྲིལ་ལས་ཁུངས་ལ་སྙན་སེང་ཞུས་པའི་གཙོ་ཆེ་ཤོས་དེ་ནི། བོད་མིའི་སྒྲིག་འཛུགས་ཡང་དག་པའི་སྲིད་བྱུས་ཤིག་ཟིན་གནང་བ་དེ་རེད། གཉིས་པ་དེ་ནི་ད་རྒྱལ་བ་རིན་པོ་ཆེ་མཇལ་འཕྲད་གནང་བྱས་འགྲེལ་བརྗོད་གནང་བའི་སྐབས་ལ་ཡ། དངོས་གནས་ཀྱི་ད་ཅིག་ཕན་ཐོགས་ཡོད་པ་ཞིག་རེད་བ། ད་དཔེ་མཚོན་ངས་གལ་ཆེ་རབས་ཤིག་གཉིས་ཞུས་ན། འོ་དེ་འདྲས་རེད། ད་དེ་མིན་པ་རྒྱ་ནག་ནས་ཡོང་མཁན་ད་དེ་ཚོ་མིང་དེ་ཚོ་ངས་དེ་ཞུ་བདེ་པོ་ཡོད་མ་རེད་མ་གཏོགས་རྒྱ་ནག་དཀྱིལ་འཁོར་ནང་ལོགས་ལ་ཡོད་པའི་ཤེས་ཡོན་ཅན་དེ་ཁོང་ཚོ་མངོན་མེད་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་མཇལ་འཕྲད་ཞུས་ཡོད་རེད། 2009་ལ་ཞུས་ཡོད་རེད། 10་ལ་ཞུས་ཡོད་རེད། ད་ག་ནང་ལྟར་གྱི་སྔོན་མ་རྒྱ་ནག་གི་ཡང་མཐོ་རིམ་དཔོན་རིགས་དེ་འདྲས་ཀྱི་སྤུན་ཀྱག་འགྲོ་མཁན་དེ་འདྲས་མཇལ་ཁ་ཞུས་པ་རེད། ད་ཁོང་ཚོའི་དེ་མིན་ད་ལྟའི་གནས་སྟངས་རྐྱེན་པས་ཡོངས་གྲགས་བྱེད་ཐུབ་ཡོད་མ་རེད་མ་གཏོགས་སྐུ་མདུན་གྱིས་འགྲེལ་བཤད་གནང་པའི་སྐབས་ལ་ཡ་ད་ང་ཚོ་བི་ཌིའོ་དེ་ཚོ་མི་བསྟན་ནི་བསྟན་ཡག་གང་ཡང་ཡོད་མ་རེད། མཐའ་གཅིག་ཏུ་ད་གང་ལྟར་རྒྱལ་བ་རིན་པོ་ཆེས་ལམ་སྟོན་གནང་བ་དེ་ཡང་དག་པ་ཡིན་པ། རྒྱུ་མཚན་ལྡན་པ་ཡིན་པ་དེ་ཚང་མས་ད་ཁ་གཅིག་གྲགས་རེ་ཞིག་རེད་ཤག་སྤྱིར་བཏང་ད་རྒྱ་རིགས་ཚོ་ལ་ཡང་འབྲེལ་བ་བྱས་ཏེ་ད་ག་ཅིག་གི་གལ་ཆེན་པོ་ཡིན་པའི་དུས་ཅིག་སྤྱིར་བཏང་རྒྱ་བོད་འབྲེལ་མཐུད་པ་ཙམ་མ་རེད། ད་ཅིག་བོད་མི་དཀྱུས་མ་ཞིག་ཡིན་པའི་ཆ་ནས་ད་ཅིག་རྒྱ་ནག་རྒྱ་རིགས་མི་མང་ཚོ་ལ་ཡང་འབྲེལ་བ་བྱས་གལ་ཆེན་པོ་ཆགས་བསྡད་ཡོད་དུས་ཅིག་ཁོ་རང་ཚོའི་ངོས་ནས་སྤྱིར་བཏང་ད་ཅིག་གི་ཕར་འབྲེལ་བ་བྱས་ཏེ་ག་ག་གལ་ཆེན་པོ་ཆགས་ཀྱི་ཡོད་པ་དང་། ད་ག་ནང་བཞིན་གྱི་ཅིག་འབྲེལ་བ་བྱས་ན་བྱས་པའི་སྐབས་ལ་ཡང་ཅིག་བྱེད་སྟངས་རེ་ག་འདྲ་རེ་ཟེར་རེད། དེ་ཚོའི་སྐོར་ལ་ཅིག་ལམ་སྟོན་རེ་ཞུ། ད་དེ་བྱང་ཨ་རིའི་ནང་ལ་དྲི་བ་དེ་མང་པོ་ཡོང་གི་ཡོད་རེད། ག་འདྲས་བྱེད་དགོས་རེད། ད་དེ་མིན་སློབ་དེབ་དེ་མ་བཟོས་ནས་ཅིག་ང་ཚོས་ཞུ་ཡག་གི་སྤོབས་པ་འདི་གས་ཡོད་མ་རེད། དེ་ལས་ད་དེའི་ནང་ལ་ཡ་གལ་ཆེ་ཤོས་འདི་ད་གཅིག་བྱས་ན་མི་ང་རང་དེ་བོད་མིའི་སྒྲིག་འཛུགས་ནང་ལ་ཡ་ད་ལོ་28ལས་ཀ་བྱས་པའི་ཤུགས་རྐྱེན་ཡིན་གྱི་རེད་དེ། གལ་ཆེ་ཤོས་འདི་ང་ཚོའི་སེམས་ནང་ལ་ཡ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ང་ཚོ་རྒྱ་མི་རིགས་དང་མཉམ་དུ་འཆམ་པོ་བྱས་པ་ཡིན་ན་ང་ཚོ་ལ་ཁེ་ཡོད་རེད། ང་ཚོ་ལ་གྱོང་ཡོད་རེད། འདི་སྐུ་མདུན་བཀའ་སློབ་རེད་གཅིག་པོ་མ་ཡིན་པ་བྱས། གཅིག་གཉིས་པ་འདི་ལ་ཡ་རྒྱ་མི་རིགས་ལ་ཡ་འབྲེལ་བ་བྱེད་དུས་ཙམ་པ་ད་དྲི་བ་གཙོ་བོ་འདི་རེད། ག་རེ་བཤད་དགོས་རེད་ཟེར་ཆོག་རེད་པ། བྱས་ཙང་འདི་ཨ་རི་ནང་ལ་སྐབས་རེ་ཏོག་ཙམ་དཀའ་ངལ་འཕྲད་ཀྱི་ཡོད་རེད། ག་རེ་ཟེར་ན་ང་ཚོས་བོད་པའི་སློབ་གྲྭ་དང་རྒྱ་རིགས་སློབ་གྲྭ་འདི་ངོ་སྤྲོད་བྱེད་ཀྱི་ཡོད་རེད། ངོ་སྤྲོད་བྱས་ཡོང་དུས་བྱང་ཨ་རིའི་ནང་ཡོད་པའི་བོད་རིགས་གཞོན་སྐྱེས་ཚོ་སེམས་ཤུགས་ནི་ཧ་ལས་པ་འདུག་ཡག་ཐག་ཆོད་རེད། སྐད་ཡིག་ཕྱོགས་ནས་ནི་ཕྱུག་པོ་ཡོད་མ་རེད། རེད་བ་ལ། ད་ངོ་སྤྲོད་བྱེད་དུས་ཙམ་པ་ལ་ཡ། དཔེར་ན་གཅིག་ངོ་སྤྲོད་བྱས་ན་འདི་ང་བོད་པ་ཡིན་ཟེར་གི་རེད་བ། ཨིན་ཇིའི་སྐད་ནང་ལ། ང་བོད་པ་ཡིན་ཟེར་ལབ་ད་ཕར་ཕྱོགས་རྒྱ་རིགས་དེའི་བསམ་བློ་ནང་ནས་ད་ཀུན་སློང་ངན་པ་ཡོད་ན་མེད་ན་ང་ཚོ་གཅིག་པ་རེད་ཟེར་ལབ་རེད་བ། འདི་ལབ་པ་ད་ག་བོད་པ་དགའ་གི་མ་རེད་བ། ད་ག་ལམ་སང་ད་ག་འདི་རེད་རྩོད་པ་རེད། བྱས་ཙང་ད་འདི་ཡིན་དུས་འདི་སྔོན་ལ་ད་ལྟ་ནིའུ་ཡོག་ལ་ཡོད་པའི་ད་ལྟ་ཧན་ཏེ་གཙུག་ལག་སློབ་གྲྭ་ཆེན་མོ་ནང་ལ་བོད་པའི་སློབ་ཕྲུག་ཚོར་སྐུ་མདུན་ད་ག་རང་བཀའ་གནང་སོང་། ཚུར་གདོང་དམར་མོ་བྱས་ནས་ཕར་གདོང་དམར་མ་བྱེད་ཨ། ང་ཚོ་རྒྱུ་མཚན་འགྲེལ་བཤད་རྒྱབ། ད་བྱས་ཙང་ངས་གལ་ཆེན་པོ་གཉིས་པ་དེ་ག་རེ་ཟེར་ན། ང་རང་ཚོའི་ངོས་ནས་བོད་ཀྱི་ལོ་རྒྱུས་དེ་ཤེས་པ། ད་ལྟའི་མི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དགོངས་གཞི་ད་ཇི་མ་ཇི་བཞིན་མ་ཤེས་ནས་ཁ་ཕྱོགས་རེ་དེ་ཤེས་བསྡད་པ། ད་ག་ནང་ལྟར་གྱི་བོད་ནང་ལ་ཡ་རང་ལུས་མེར་སྲེག་བཏང་མཁན་ད་སྔ་ཕྱི་མང་པོ་120བྱུང་བ་རེད། དེ་གས་ཡོང་དགོས་ཡག་གི་རྒྱུ་རྐྱེན་རེ་ད་ག་རེ་ཡིན་པ། གཅིག་རོབ་ཙམ་རོབ་ཙམ་རོབ་ཙམ་རེད་ཤག་བོད་ནང་ལ་བོད་མི་མང་གི་དཀའ་ངལ་འདི་ག་འདྲས་མྱངས་ཀྱི་ཡོད་པ། བཙན་བྱོལ་གྱི་དམངས་གཙོའི་འཕེལ་རིམ་ག་འདྲས་ཡིན་པ། ད་འདིའི་ཐོག་ལ་རབ་བྱུང་ན་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་སྔ་ཕྱིའི་བཀའ་སློབ་ཀྱི་དགོངས་དོན་འབྱོར་བ་དེ་གས་དེ་ང་ཚོ་ད་ཏོག་ཙམ་ཅིག་ཤེས་པ་ཡིན་ན། ད་ཕར་ཕྱོགས་ལ་རྒྱབ་འདྲེ་རྒྱབ་པས་འགྲིག་གི་ཡོད་མ་རེད་པ། དཔེར་ན་ལོ་རྒྱུས་ཐོག་ལ་ཡ་ང་ཚོ་ལ་ལབ་ཀྱི་ཡོད་རེད། ལོ་རྒྱུས་ཐོག་ལ་རེད་སོང་། ང་ཚོའི་ལོ་རྒྱུས་ཐོག་ལ་མི་བོད་དེ་རྒྱ་ནག་མངའ་འོག་མ་རེད། ང་ཚོ་རྒྱ་རིགས་ལ་འབྲེལ་བ་བྱས་ཚུལ་ཡང་ང་ཚོ་ཞེ་པོ་འཁུམས་བྱས་ཁོང་ཚོའི་འོག་ལ་སྒུར་བ་དེ་འདྲ་གང་ཡང་མ་རེད། ལོ་རྒྱུས་ཐོག་ལ་ག་རེ་ཟེར་ན་བོད་དེ་དཔེར་ན་རང་བཙན་རེད། ཡིན་ནའི་ད་ད་ལྟ་ག་རེ་ཟེར་ན་ང་ཚོའི་བོད་མིའི་དགོས་འདུན་འདི་ཨ་ནི་ང་རང་ཚོའི་མི་རིགས་ཀྱི་ད་ངོ་བོ་སྲུང་སྐྱོབ་བྱེད་ཡག་དོན་དག་ལ། ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་དོན་དག་ལ་ང་ཚོ་ལ་ཡང་དངོས་གནས་རང་སྐྱོང་བྱུང་ན་མཉམ་དུ་བསྡད་ཀྱི་ཡིན་ཞེས་ཟེར་གྱི་ཡོད་རེད་མ་གཏོགས། ང་ཚོ་ལོ་རྒྱུས་ཐོག་ལ་ག་གེ་མེད་པ་ཅིག་དེ་ཟེར་གྱི་ཡོད་མ་རེད། ད་འདི་འདྲ་ལ་སོགས་པའི་འགྲེལ་བཤད་རྒྱག་ཡ་མེད་ན། སེམས་ནང་ལ་ཡང་ག་ཚོད་བསམ་ནའི་ལས་ལག་པས་མ་རྙེད་པའི་བཟོ་འདྲ་ཞིག་འདུག་བ། བྱས་ཙང་འདི་ཡིན་དུས་ད་ལྟ་ཨ་རི་ལ་ཡང་ངའི་གྲོགས་པོ་རབ་དེ་འདྲ་ཁ་ཤས་ཡོད། ཁོང་ཚོ་སྤྱིར་བཏང་མི་མང་ཚོགས་དཀྱུས་མ་རང་རེད། དེ་ལས་འདི་འདྲ་གི་ཐོག་ལ་དཔེ་མི་སྲིད་དོ་སྣང་ཡོད་རེད། དེ་ཡིན་དུས་ཁོང་ཚོ་རྒྱ་རིགས་ཅིག་ལས་ཀ་བྱེད་ས་འདིར་ཁོང་ཚོ་ལ་རྒྱ་རིགས་ཅིག་གཉིས་འདུག་ག་ཁོང་ཚོ་ཡོད་དུས་ད་ང་ཚོ་སྐབས་འགའ་གཟའ་སྤེན་པ་ཉིན་སྐད་བཤད་བསྡད་དུས་ཁོང་ཚོ་ཡང་སེམས་ཤུགས་ཡག་པོ་ཡོད་རེད། འགྲེལ་བཤད་རྒྱབ་ཡོང་དུས་ལབ་པ་དེ་ཚོ་ལྟ་དུས་མི་ཡག་ཐག་ཆོད་རུ་ཡོང་གི་ཡོད་པའི་བཟོ་འདུག་ག་རེ་ཟེར་ན་ཁོང་ཚོ་རྒྱུན་དུ་དོ་སྣང་ཡོད་རེད་པ། ད་འདིའི་ནང་ནས་དེ་རིང་ཁོ་མི་ཁྱབ་བསྒྲགས་སུ་ད་བྱེད་དགོས་རྒྱུ་དེ་དཔེར་ན་བོད་ཀྱི་དྲ་བརྙན་ཡོད་རེད་པ། གཙུག་ཏུ་ལྟ་གི་ཡོད་རེད། ད་བོད་ཀྱི་དྲ་བརྙན་འདི་ནང་ལ་མར་གསུང་ཡག་དང་བཤད་ཡག་དེ་ག་རེ་རེད་ཟེར་ན། བོད་མིའི་སྒྲིག་འཛུགས་ཀྱི་དགོངས་པ་དང་མཐུན་པ་དང་། རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་མཚོན་པའི་རྐྱང་རྐྱང་གསུང་གི་ཡོད་མ་གཏོགས། འདིའི་ནང་ལ་སྒེར་གྱི་བསམ་ཚུལ་རེད་པ། དེ་འདྲ་ད་སྒྲུང་སྙན་པོ་རེ་འདི་བཤད་ཀྱི་ཡོད་མ་རེད་པ། བྱས་ཙང་དེ་ཚོ་བྱས་ཏེ་བལྟས་པ་ཡིན་ན་ད་དངོས་གནས་ཀྱི་སློབ་དེབ་གསུང་སྟངས་དེ་རེད་སོང་། ཨ་ནི་འདི་སོ་སོའི་ཀླད་པའི་ནང་འཇགས། ཨ་ནི་རྒྱ་རིགས་ལ་ཡ་འབྲེལ་བ་བྱས་པའི་སྐབས་ལ་ཡ་ཨ་ནི་འདི་འདྲ་རེད་ཕི་འདྲ་རེད་ཟེར་འབྱོར་བ། ད་འདི་མེད་ན་ཕར་ཕྱོགས་ནས་ང་ཚོ་གཅིག་པ་རེད་ཟེར་ལམ་སང་རླུང་ལངས། འདི་འདྲ་བྱས་པ་ནི་ཨ་ནི་དཔེ་མི་སྲིད་ཀྱི་ང་ཚོ་གོ་སྐབས་ཕངས་པོ་རེད་ཤག་ད་ཕར་ཕྱོགས་ཚིག་ཤུགས་ཆེན་པོ་བཤད་ཐུབ་རེད་པ། ཨ་ནི་ཁྱེད་རང་ང་ཚོ་མངའ་ཁོངས་མེད་ཟེར། ཨ་ནི་སྡུག་རིང་སྡུག་ཚད་ཅིག་ སྡུག་རིང་སྡུག་ཚད་བཤད་ན་ང་ཚོ་ལ་ག་རེ་རག་གི་རེད་ཟེར་བ་ལ། སྐབས་དེའི་ག་རེ་ཟེར་སེམས་ནང་གི་ཚོར་ཤུགས་གཅིག་དང་ཁོང་ཁྲོ་དེ་སྟོན་ཐུབ་ཡ་དེ་ང་ཚོའི་མཐར་ཐུག་གི་དམིགས་ཡུལ་མ་རེད་པ། ང་ཚོའི་མཐར་ཐུག་གི་དམིགས་ཡུལ་དེ་ག་རེ་ཟེར་ན་འདི་འདྲས་ཅིག་གི་དགོངས་གཞིའི་ཐོག་ནས་གཞིས་ལུས་མི་མང་གི་དཀའ་ངལ་སེལ་ཡ་དེ་རེད་པ། ད་དངོས་གནས་བོད་མི་རིགས་བསམ་ན་འདི་འདྲས་ཅིག་བསམ་པར་རང་ཉིད་ཀྱི་ཁོང་ཁྲོ་སྟོན་ཡ་དེ་ཕར་བཞག་ཁོང་ཁྲོ་ཡོང་གི་རེད། ད་ཁག་ཡོད་མ་རེད། དེ་ལས་ཆེ་ས་དེ་ལ་བསམ་བློ་བཏང་ཐུབ་ཡ་ཆོག་རེད་པ། ད་འདི་མ་འདང་ངེས་ཆགས་ཟེར་ནས་མི་འདུག་གལ་ཆེ་ཤོས་རེད་པ། དེ་ངས་འདི་གཉིས་གཉིས་འདི་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་དེ་ནས་ད་ལྟ་ཉེ་ཆར་ད་ལྟ་རྒྱ་རིགས་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་གིས་ད་བོད་ནང་གི་རང་ལུས་མེར་སྲེག་གི་གནད་དོན་དང་འབྲེལ་བའི་ཐོག་ལ་ཡ་དེ་འདྲའི་ཞུ་ཡིག་ཅིག་འདུག་སེ་ཕུལ་ཡོད་ཟེར་རེད། འདི་ཚོའི་ཞུ་ཡིག་འདི་ཚོའི་ནང་ལོགས་ལ་ཡ་ཅིག་ནང་དོན་འདྲ་ག་རེ་ག་རེ་གསལ་པོ་བྱུང་ཡོད་ན། ལགས་རེད། འདི་ཡི་ད་རྒྱ་ཡིག་མཁྱེན་མཁན་ཡིན་པ་ཡིན་ན་ཞིབ་ཕྲ་ཅིག་ད་འདི་འདི་རེད། བོད་ནང་ལ་ཡ་རང་ལུས་མེར་སྲེག་འདི་ད་ལྷག་པར་དུ་2009་ལ་གཅིག་བྱས། 2010་ལ་གལ་མ་བྱུང་བ་བྱས། ད་11་ནས་བྱས་ཨ་ནི་ཚོགས་ཆེན་18་པ་ཚོགས་མ་ཚུགས་ཐུབ་པ་ལ་བོད་དུ་ད་ང་ཚོ་བལྟས་པ་ཡིན་ནའི་ལས། ཞོགས་ཀས་ཡར་གཉིད་སད་དུས་སང་ཉིན་ག་རེ་ཡོད་ན་བསམ་བསམ་དེ་འདྲའི་སྐབས་དེ་དུས་ཚོར་བ་བྱུང་སོང་། ད་ལྷག་པར་དུ་རྣམ་པ་ཚོ་གསར་འགྱུར་ཕྱག་ལས་གནང་མཁན་ལ་དེ་བས་ཀྱང་དེ་ཡོང་གི་རེད། དེ་ཡོང་ན་མིན་ང་ཚོ་སེམས་ནང་ལ་དགའ་པོ་གང་ཡང་ཡོང་གི་ཡོད་མ་རེད་པ། ད་དེའི་སྐབས་དེ་བ་ལ་ཡ་ཡོད་དུས་རྒྱ་རིགས་ཚོའི་སེམས་ནང་ལ་ང་ཚོས་ཕྱིས་སུ་ལམ་འགྱོ་གཙང་ནི་མ་རེད། ད་རྒྱ་རིགས་ཚོའི་བསམ་བློའི་ནང་ལོགས་ལ་ཡ་རང་བཞིན་གྱིས་དཔེ་འདིར་སླེབས་བྱས། ད་ལྟ་ད་ང་བྱང་ཨ་རིར་བསྡད་ཙང་བྱང་ཨ་རི་བྱས། ཡོ་རོབ་འབྲེལ་མཐུད་བློ་བཟང་ཉི་མ་ལགས་བྱས། ད་ལྟ་ཨོ་སི་ཁྲེ་ལི་ཡ་གི་ཟླ་སྒྲོན་ལགས་བྱས། འདི་སྒང་ལ་ཡ་ཁེ་ན་ཌ། བྱང་ཨ་རི། ད་ལྟ་ཨོ་སི་ཁྲེ་ལི་ཡ། འཇར་མ་ནི་གི་རྒྱ་རིགས་ཚོགས་པ་ཆེ་ཁག་ཁ་ཤས་ཅིག་ལས་ཀ་བྱེད་མཁན་དང་ང་ཚོ་དྲ་ལམ་གྱི་ཚོགས་འདུ་ཐེངས་གཉིས་གསུམ་ཞིག་ཚོགས་པ་རེད། འདིའི་ནང་ལོགས་ལ་ཡ་ཁོང་ཚོའི་དགོས་འདུན་རེད། ད་ང་ཚོ་ག་ད་རང་ལུས་མེར་སྲེག་སྐོར་ལ་ཡ་ང་ཚོ་རྒྱ་རིགས་ཚོགས་པ་ཚོས་ཅིག་བྱེད་དགོས་ཀྱི་འདུག་ག་རེ་ཟེར་ན། རང་ལུས་མེར་སྲེག་བྱེད་ཡག་གི་རྒྱུ་རྐྱེན་རེད་དེ། ག་རེ་ཟེར། བོད་ནང་ལ་ད་ད་ལྟ་རང་ལུས་མེར་སྲེག་ལས་གཞན་པའི་ངོ་རྒོལ་ཐབས་ལམ་གང་ཡང་མི་འདུག་ཟེར་ད་རྒྱལ་སྤྱིའི་ཐོག་ལ་བརྡ་ཞིག་བཏང་གི་ཡོད་རེད། ད་འདི་ང་ཚོས་འཁྱོལ་ཡག་འདི་ལས་འགན་ག་འདྲས་བྱས་ན་དགའ་འདུག་ཟེར་བྱས་ང་ཚོ་ལ་གྲོས་བསྡུར་བྱས་པ་རེད། གྲོས་བསྡུར་བྱས་ན་ང་ཚོས་མི་རྗེས་སུ་ཡི་རང་ངང་ནས་རྒྱབ་སྐྱོར་དང་སྦྲགས་ནས་ང་ཚོ་ཚོགས་འདུ་བྱས་ནས་ད་མཐར་ཐུག་རེད་འདི་ག་རེ་ཆགས་པ་རེད་ཟེར་ན། ད་ད་ལྟའི་ང་ཚོ་འབྲེལ་མཐུད་གསུམ་ཡོད་པའི་ས་ཆ་འདི་གའི་གཙོ་བོ་གྱུར་བའི་འཇར་པན་ཡོད་རེད། དེ་ནང་ལ་ཡ་གཙོ་བོ་གྱུར་བའི་རྒྱ་རིགས་ཀྱི་ཚོགས་པ་རེད། ད་འདི་མ་རེད། མི་མ་རེད། རྒྱ་རིགས་ཀྱི་ཚོགས་པ་ཁྱོན་བསྡོམས་པའི་ད་མཐའ་མ་འདི་ལ་ཡ་ཚོགས་པ་85། འདི་ནང་ལ་རྒྱ་ནག་ནས་ཡིན་པའི་ཚོགས་པ་ཁ་ཤས་ཡོད་རེད། ཚོགས་པ་85་འདི་ག་གི་ཡིན་པ་ཡང་ཚོགས་པ་85་མིང་ཙམ་མ་རེད། དྲ་རྒྱ་ནང་སེམས་ཚོགས་པ་85་ཆ་ཚང་མིང་ཡོད་རེད། འདི་གས་ཀྱིས་ད་འདི་བྲིས་པ་རེད། ཐུན་མོང་གི་གསལ་བསྒྲགས་བྱས། གསལ་བསྒྲགས་འདི་ནང་ལ་ད་ག་རེ་ཡོད་ཟེར་ན། རང་ལུས་མེར་སྲེག་བྱུང་ཡག་གི་རྒྱུ་རྐྱེན་དེ་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་ཀྱིས་བྱུང་བཞག་མ་གཏོགས་ཕྱི་ལོགས་ནས་བཟོས་འཇོག་རེད་མི་འདུག་ད་རྡོག་རྡོག་སྙིང་པོ་རུ་གཅིག་དེ་རེད། གསུམ་པ་དེ་ལ་ཡ་རང་ལུས་མེར་སྲེག་ཡོང་ཡག་དེ་ང་ཚོས་མཐོང་འདོད་མི་འདུག་དེ་འདྲ་དུས་ཨ་ནི་སྲོག་ལ་ཡ་གཅེས་པ་གནང་རོགས་གནང་ཟེར། ད་གཉིས་པ་དེ་བྱས། གསུམ་པ་དེ་ག་རེ་ཟེར་ན། རང་ལུས་མེར་སྲེག་ཐོག་ལ་ཡ་ད་རྒྱ་རིགས་ཚོས་ཤེས་ནས་མ་ཤེས་མདོག་མདོག་གོ་མེད་ཚོར་མེད་ཅིག་དེ་འདྲ་ད་འདི་འདྲའི་འདྲ་བོ་རེ་ཅིག་གི་དོན་ཚན་གསུམ་ཞིག་ཡོད་རེད། དེའི་ཆ་ནས་འདི་ཚོགས་པ་ཚང་མས་ས་ཡིག་བརྒྱབ། ད་ས་ཡིག་བརྒྱབ་ནས་བེད་སྤྱོད་བཏང་དགོས་རེད་པ། དྲ་རྒྱའི་སྒང་ལ་བཞག་ཡ་ཕར་ཕུད་པའི་ཨ་ནི་འཇར་པན་ཡོད་ན་འཇར་པན། ཨོ་སི་ཁྲེ་ལི་ཡ་ནི་ས་གནས་སོ་སོའི་གཞུང་དང་གྲོས་ཚོགས་ལ་ཡང་ཕུལ་བ་རེད། ཕུལ་ནས་ད་གཞུང་དང་གྲོས་ཚོགས་ཁ་ཤས་ནི་ལན་སླེབས་མི་འདུག་ཁ་ཤས་ལ་ཡང་ང་ཚོ་དེའི་ཐོག་ལ་བསམ་ཚུལ་ཡོད་དེ་འདྲ་ཞིག་ལན་སླེབས་ཤག་འོ་འདི་གསལ་བསྒྲགས་དེ་བྱུང་། ལྷག་པར་དུ་རིན་ཐང་ཆེ་ཤོས་དེ་ག་རེ་ཡོད་ཟེར་ན། རྒྱ་རིགས་ཚོགས་པ་དེ་གའི་ནང་ལོགས་ལ་ཡང་བྲིས་མ་བྲིས་ཡོད་རེད། ཡོད་རེད། དེ་ལས་བོད་པའི་གནས་ཚུལ་དེ་སླེབས་ཡོང་དུས་ད་ང་ཚོ་འཚེ་མེད་ཞི་བ་ཡིན་པ་དང་། ང་ཚོ་རྒྱ་ནག་ནས་ཁ་བྲལ་འགྲོ་དགོས་པའི་སྲིད་བྱུས་འདི་ལ་ཁོང་ཚོས་གཅིག་གྱུར་བྱས་རྒྱབ་སྐྱོར་བྱས་བྱས་ཚོགས་པ་85ས་ཡིག་བརྒྱབ་པའི་རྒྱབ་སྐྱོར་ཡི་གེ་དེ་འོ་དེ་རེད། ད་ཉེ་ཆར་ད་རྣམ་པ་ཚོ་དེ་རྒྱ་རིགས་འབྲེལ་མཐུད་པ་ཚོས་ཀྱི་ད་ཚོགས་འདུའི་སྐབས་ལ་ཡ་ཅིག་ད་མ་འོངས་པ་ཕྱག་བསྟར་གནང་རྒྱུའི་གི་ཅིག་ལས་རིམ་རེ་ག་འདྲ་རེ་བྱུང་སོང་། ད་རེས་ཕྱི་འབྲེལ་ལས་ཁུངས་ནས་དེ་ཡ་ད་གཙོ་བོ་དེ་རྒྱ་རིགས་འབྲེལ་མཐུད་གསུམ་ཚོགས་བཀའ་འགུག་གནང་རྗེས་ཚོགས་འཚོགས་ཡ་དེ་ང་ཚོ་ལ་ཕན་ཐོགས་ཆེན་པོ་ཞིག་བྱུང་ལ། ཨ་ནི་ང་ཚོ་ས་གནས་མ་འདྲ་བ་ཡིན་དུས་ཁོར་ཡུག་མ་འདྲ་རེད་པ། དེ་ཡིན་དུས་ལས་ཀ་བྱེད་སྟངས་དེ་གའི་ལས་ཕར་ཚུར་འབྲེལ་མེད་ཐོག་ནས་དཔེ་མི་སྲིད་ཡག་པོ་བྱུང་སོང་། དེ་འདྲ་ཡིན་དུས་སྤྱི་ཡོངས་ཆ་ནས་ཞུས་ན་མ་འོངས་ལས་དོན་ལ་ཡ་ཧ་ཅང་ཕན་ཐོགས་པོ་བྱུང་སོང་། ལགས་སོ། ཐུགས་རྗེ་གནང་། ཨ་ནི་སྐུ་ངོ་ལགས་དེ་རིང་འདིར་ཕེབས་པ་འདི་ལ་ང་ཚོ་དངོས་གནས་དེ་ཚོའི་དེ་འདྲ་དགོངས་འཆར་དེ་ཚོ་དཔེ་ཡག་པོ་གསུངས་སོང་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ང་ལས་དེའི་གོ་སྐབས་གནང་བར་ཐུགས་རྗེ་གནང་། མཚམས་འདི་ནས་ད་རིང་གི་གསར་འགྱུར་དག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། གུས་པས་བདུན་ཕྲག་འདིའི་ནང་གི་རྩིས་འབྲས་གལ་ཆེ་ཁག་སྙན་སེང་ཞུ་རྒྱུ་ཡིན། དེ་ཡང་བདུན་ཕྲག་འདིའི་ནང་ཚེས་ཆ་བཟང་བ་རྣམས་ནི། བོད་ཚེས་4་དང་སྤྱི་ཚེས་8་རེས་གཟའ་མིག་དམར་དང་། བོད་ཚེས་7་དང་ཕྱི་ཚེས་11་རེས་གཟའ་པ་སངས། བོད་ཚེས་8་དང་ཕྱི་ཚེས་12་རེས་གཟའ་སྤེན་པ། དེ་བཞིན་ བོད་ཚེས་10་དང་ཕྱི་ཚེས་14་རེས་གཟའ་ཟླ་བ་བཅས་ཚེས་ཆ་བཟང་བ་ཡོད། གཞན་ཡང་ཚེས་ཆ་ཞན་པ་རྣམས་ནི། བོད་ཚེས་5་དང་ཕྱི་ཚེས་9་རེས་གཟའ་ལྷག་པའི་སྔ་དྲོའི་ཆུ་ཚོད་10་དང་སྐར་མ་12་བར་ཚེས་ཆ་ངན། དེ་རྗེས་འབྱུང་འཕྲོད་ས་ཆུར་འཕོས་ཏེ་ཚེས་ཆ་བཟང་། བོད་ཚེས་6་དང་ཕྱི་ཚེས་10་རེས་གཟའ་ཕུར་བུ་དང་། བོད་ཚེས་9་དང་ཕྱི་ཚེས་13་རེས་གཟའ་ཉི་མ་བཅས་པ་རྣམས་ནི་ཚེས་ཆ་ངན་པ་ཡིན་ནོ། བདུན་དེའི་ནང་བུམ་སྟོང་ཕྱོགས་ལྷོ་རུ་འཁེལ་བཞིན་ཡོད་པས་གལ་ཆེའི་ལས་དོན་འགོ་འཛུགས་སོགས་བྱེད་སྐབས་ཕྱོགས་དེར་འཛེམ་གལ་ཆེ། དཔེར་ན། ཆང་སའི་རྟེན་འབྲེལ་མཛད་སྒོའི་སྐབས་ཕོ་མོའི་བཞུགས་གྲལ་ཞལ་ལྷོ་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་གཡང་འགུགས་ལ་ཆ་བཞག་ནའང་ལྷོ་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། གཞན་ཡང་། ཕུང་པོ་ཕྱིར་འདོན་སྐབས་ལྷོ་ཕྱོགས་སུ་ཞལ་ཕྱོགས་ཏེ་འཁྱེར་མི་རུང་བ་ཡིན། མདོར་ན། གལ་ཆེའི་ལས་དོན་གང་དང་གང་བསྒྲུབས་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་གལ་ཆེན་པོ་ཡིན། གལ་སྲིད་ཕྱོགས་དེར་ལས་དོན་མ་གནང་ཀ་མེད་ཐུག་ཚེ། བུམ་སྟོང་འཁེལ་བའི་ཕྱོགས་དེ་འཇམ་དཔལ་དབྱངས་ཀྱི་སྐུ་བསྟེན་ཅིང་ཆོས་སུ་གནམ་ས་གནམ་བརྒྱད་སྟོན་པའི་ཉེས་པ་ཞི། དེ་བཞིན་བོད་ཚེས་6་སྟེ་རེས་གཟའ་ཕུར་བུ་དང་ཕྱི་ཚེས་10་ཉིན་བསྲེག་ཚེས་འཁེལ་བཞིན་འདུག་པས། སྨན་པས་བརྟག་བསྲེག་སོགས་བྱེད་རྒྱུར་འཛེམ་གལ་ཆེ། གཞན་ཡང་བོད་ཚེས་9་དང་ཕྱི་ཚེས་13་རེས་གཟའ་ཉི་མའི་ཉིན་ཞག་ངན་འཁེལ་བཞིན་ཡོད་པས་དེ་དོན་ཐུགས་སྣང་ཡོད་པར་ཞུ། ཡང་བདུན་དེའི་བོད་ཚེས་8་དང་ཕྱི་ཚེས་12་ཉིན་ཆུ་ཚགས་ཀྱི་ཉི་མ་འཁེལ་བཞིན་འདུག་པས་ཕྱོགས་བསྐྱོད་བྱེད་པར་ངན་པ་ཡིན་པས་འཛེམ་པ་གནང་རྒྱུ་དང་། གལ་སྲིད་ཕྱོགས་བསྐྱོད་མ་བྱེད་ཐབས་མེད་རྣམས་ནས་བྱ་ཚང་ནང་ཆུ་བཙགས་པའི་གཏོ་བཅོས་གནང་ཚེ་ངན་འབྲས་ཞི་བའི་ཕན་ནུས་ཡོད་པ་ཡིན། བདུན་གཅིག་གི་ཚེས་ཆ་བཟང་ངན་རྣམས་སྤྱི་དོན་ཞུས་པའི་ལས་རིམ་རྣམས་ཞུས་ཚར་བ་ཡིན། བདུན་ཕྲག་རྗེས་མར་སླར་ཡང་མཇལ་ཡོང་། བཀྲ་ཤིས་བདེ་ལེགས།